བཞག། དེ་བཞག་ནས་ད་ཆུ་ཚགས་ཁུར་རྒྱུ་མེད་པར་འགྲོ་བཞག་པ་དེ་ང་ཚོ་ན་ད་རང་དགར་བྱས་ནས་འགྲོ་བ་མ་ཡིན་པ་མ་རེད། ཁོས་རང་དགར་བྱས་ནས་འགྲོ་བ་རེད། ད་གང་ལྟར་ཆུ་ཚགས་ཡལ་བ་བར་ནས་འགྲོ་བ་རེད་ཟེར་བ་རེད། ད་གང་ལྟར་སངས་རྒྱས་ཀྱི་བཅས་པ་ལས་འདས་པ་རེད། རང་དགར་བྱས་ནས་འགྲོ་བ་རེད། རང་དགར་བྱས་ནས་འགྲོ་བ་མ་ཡིན་པ་དེ་མ་རེད་ཟེར་ན། ད་གང་ལྟར་ང་ཚོ་མ་ཟད་ཨོ་ཚུལ་ཚུལ་བྱས་འགྲོ་བ་རེད་ཟེར་ཚུལ་དེར་དེ། ཡ་དེ་ག་ཟེར་བཞག་གནས་སུ་བཞག་དེ་ཟེར། གནས་སུ་བཞག་དེ་ཟེར་ཏེ། རང་གི་ཆུ་ཚགས་དེ་སོ་སོའི་བསྡད་སའི་གི་གནས་དེ་བཞག། ད་ལྗོངས་རྒྱུར་འགྲོ་བ་དེའི་ཚེ། ཨོ་ཡ། ཨོ་ཁོ་རང་དགར་བྱས་པ་མ་ཡིན་པ་མ་རེད་ཟེར། རང་དགར་བྱས་འགྲོ་བ་རེད་ཟེར་གི་རོ། ཨོ་དེ། ད་གཅིག་གིས་དགེ་འདུན་མན་ཆད་ཟེར་རེད། གཅིག་གིས་དགེ་འདུན་མན་ཆད་དུ་མ་དེ་དང་ལྡན་པ་ཉིད་མ་ཡིན་པར་མི་འགྱུར་རོ་ཟེར་སོང་སྟེ། ད་དགེ་འདུན་དེ་ནང་ལ་ཅིག་དགེ་འདུན་ཟེར་བ་རེད། ད་དེ་དགེ་སློང་གཅིག་དེ་ནང་ལ་ཡ། དགེ་འདུན་མ་ལོངས་པ་ཟེར་ཏེ་ད་དགེ་སློང་ཕལ་ཆེར་དེར་བ་གཉིས་དང་གསུམ་དང་། བཞི་རེད་ན་དགེ་འདུན་རེད་འགྲོ་བ། འོ་དེ་ཚེ་ད་དགེ་སློང་གསུམ་ཙམ་ཅིག་འགྲོ་གི་ཡོད་ན་ད་དེའི་ནང་ལ་ཆུ་ཚགས་གཅིག་གི་ཡོད་ན་དེའི་གཅིག་པུ་དེ་གི་ཁོ་ཚོ་གང་ག་ལ་ཆུ་ཚགས་མི་ལྡན་པ་དེ་རེག་གི་རེད་པས་ཟེར་ན་རེག་མ་རེད་ཟེར། ལྡན་པ་འགྲོ་གི་རེད་ཟེར། ད་དེ་ཅིག་ངས་ད་ལྟར་ཟེར་ཡ་དེ་རེད་བ། འོ། ད་གཅིག་མི་གཅིག་ལ་ཆུ་ཚགས་འཁྱེར་རྒྱུ་ནི་ད་དེའི་གྲོགས་པོ་དགེ་སློང་གཉིས་གསུམ་ག་ཚོད་ཡོད་པ་དེ་ཚོ་གི་ཆུ་ཚགས་གོ་ཆོད་དགོས་རེད་ཟེར་དེ་རེད། གཅིག་གིས། རེད་བ། ཆུ་ཚགས་གཅིག་གིས། དགེ་འདུན་མན་ཆད། དགེ་འདུན་མན་ཆད་ཟེར་ད་གསུམ་མན་ཆད་ཡིན་དགོས་རེད་བ། འོ་དུ་མ། དུ་མ་དེ་དང་ལྡན་པ་ཉིད་མ་ཡིན་པར་མི་འགྱུར་རོ་ཟེར་ནས། ཁོ་ཚོ་ལ་ཆུ་ཚགས་མི་ལྡན་པ་རེག་རེད་པས་ཟེར་ན་རེག་མ་རེད། ཁོ་ཚོ་ཆུ་ཚགས་ལྡན་པ་རེག་རེད། འོ་དེ་རེད། ད་རྒྱུན་མགྱོགས་པ་ལ་ནི་ཕོངས་པར་མི་འགྱུར་བ་ཉིད་མ་ཡིན་ནོ་ཟེར་ན། ད་ད་ཅི་གཅིག་པུ་གསུངས་སོང་། འོ། གང་ལྟར་ཆུ་ཚགས་ཀྱི་ག་ས་དེ་ཕོངས་པར་མི་འགྱུར་བ་ལ། ནི་རྒྱང་གྲགས་ག་ས། རྒྱང་གྲགས་ལྔ་ཚུན་ཆད་མ་རེད། ཨོ་རྒྱང་གྲགས་ལྔ་ཚུན་ཆད་འགྲོ་བ་ཡིན་ན་ད་ཕོངས་པར་མི་འགྱུར་བ་དེ་བཞག་སོང་། ཕོངས་པར་མི་འགྱུར་བ་རེད་དེ་བྱུང་བྱུང་བ་འགྲོ་གི་མ་རེད་ཟེར་སོང་། ཨ་ན་དེ་འདྲའི་དེ་ནང་ཚུན་ཡིན་ན་ཕོངས་པར་མི་འགྱུར་བ་ཡིན་ན། མ་རེད། རྒྱང་གྲགས་ལྔ་ཚུན་ཆད་ལ་ཡིན་ན། ནི་ད་འདི་གང་ཚོད་ག་ས་དེ། ཨོ། ཆུ་ཚགས་ཀྱིས་མི་ཕོངས་པ་དེ་རེག་གི་རེད་པས། ལྗོངས་རྒྱུ་བ་ལྗོངས་རྒྱུ་མ་ཡིན་པའི་གི་ཁུངས་འགྲོ་གི་རེད་པས་ཟེར་ན་དེ་ཁྱབ་པ་ཡོད་མ་རེད། གྲུ་འདྲ་པོ་དེ་འདྲ་རེད་པ། གྲུ་འདྲ་པོ་དེ་འདྲ་ནང་མགྱོགས་པོ་འགྲོ་མཁན་ཡིན་ན། ཨོ། མགྱོགས་པོ་ཕར་འགྲོ་མཁན་དེ་འདྲ་ཡིན་ན། ནི་ག་ས་དེ་རྒྱང་གྲགས་ལྔ་མ་འདས་ན་ཡང་ཆུ་ཚགས་ཀྱིས་ཕོངས་པར་འགྱུར་བ་དེ་རེད་ཟེར། ཨ་རེ། རྒྱུན་མགྱོགས་པ་ལ་ནི་ཕོངས་པར་མི་འགྱུར་བ་ཉིད་མ་ཡིན་ཟེར། ད་ག་རེ་ཟེར་ན་ཁོ་གྲུ་འདྲ་པོ་འདིར་ཆུ་ནི་འགྲོ་ཤེས་དེ་ཁོ་མགྱོགས་པོ་ཡིན་པ་ག་རེ་ཟེར་ན་ད་ལྟ་བར་རྒྱང་གྲགས་ལྔ་འདས་མེད་ན་ཡང་ཁོ་མགྱོགས་པོ་འདས་འགྲོ་ར། འདས་འགྲོ་ཡིན་ཙང་དེ་ནི་ལྗོངས་རྒྱུ་གོ་ཆོད་ཡོད་རེད་ཟེར། དེ་ཡིན་ཙང་ད་ཆུ་ཚགས་མེད་པའི་ཁུངས་འགྲོ་གི་ཡོད་རེད་ཟེར། དེ་ལ་རྒྱུན་ཕྱོགས་སུ་རྗེས་སུ་འབྲེལ་བར་འགྲོ་བས་ནི་རྒྱང་གྲགས་ཀྱི་བར་དུ་འཇུག་ཏུ་རུང་ངོ་། དེ་ལ་རྒྱུན་ཕྱོགས་སུ་ཟེར་དེ་ག་རེ་ད། དེ་ལ་རྒྱུན་ཕྱོགས་སུ་ད་དེ་གྲུ་འདྲ་པོ་དེ་འདྲ་ནང་ལ་ཟེར་བ་རེད། རྒྱུན་ཕྱོགས་སུ། ཆུ་རྒྱུན་ཕྱོགས་སུ་དེ་མ་རེད། ང་ཚོ་ཆུ་གཞུང་ལ་མར་འགྲོ་མ་རེད། ཁ་སང་ན་ཆུའི་ནང་མར་འགྲོ་ཚུལ་དེ་ལ་ཆུ་ཐད་ཀར་འགྲོ་བ་དང་རྒྱུན་ཕྱོགས་སུ་འགྲོ་བ་དང་ལྡོག་པ། རྒྱུན་ལས་ལྡོག་པ་ཟེར་གསུམ་མ་འདུག་ཨ་རེ། ཆུ་ནང་མར་འགྲོ་བ་དེ་ཚེ། དཔེར་ན་གྲུ་དང་ལྷན་ཅིག་ཏུ་འགྲོ་བ། ལྟུང་བྱེད་སྐྱེ་ཚུལ་དེ་སྐབས་དེ་ལ་གྲུ་ནང་མར་ཆུ་ནང་མར་ཐད་ཀར་འགྲོ་བ་གཅིག་འདུག་རྒྱུན་ཕྱོགས་སུ་འགྲོ་བ་ཟེར་གཅིག་འདུག་རྒྱུན་ཕྱོགས་ལས་ལྡོག་སྟེ་འགྲོ་བ་ཟེར་གཅིག་འདུག་ལྡོག་དེར་ཟེར་ད་ང་ཚོ་ཆུ་དལ་བུ་དེ་འདྲ་ལ་ཡང་གྱེན་ལ་ཡང་འགྲོ་བ་ཡོད་རེད་བ། ལྡོག་དེ་ཐད་ཀར་འགྲོ་བ་དེ་ཁ་ཐུག་རེད་བ། རྒྱུན་ཕྱོགས་ཟེར་དུས་ཁོ་ཆུ་གཞུང་ལ་མར་འགྲོ་བ་དེ། བོད་ལ་ཡིན་ན་ང་ཚོ་ཆུ་ནང་མར་ཀོ་བ་གཞུང་ཀོ་ཟེར་དེ་འདྲ་བཏང་འགྲོ་ཡོད་རེད། ཆུ་ཁོ་རང་ནང་ལ་མར་འགྲོ་ཤེས་ད། དེ་ལ་རྒྱུན་ཕྱོགས་ཟེར་ཡོད་རེད། འོ་དེ་འདྲས་འགྲོ་བ་དེ་ཚེ། དེ་ལ་རྒྱུན་ཕྱོགས་སུ་རྗེས་སུ་འབྲེལ་བར་འགྲོ་བས་ནི་རྒྱང་གྲགས་ཀྱི་བར་དུ་འཇུག་ཏུ་རུང་ངོ་། རེད་བ། གྲུའི་ནང་ལོགས་དེ་འདྲས་འགྲོ་བ་ཡིན་ན་རྒྱང་གྲགས་ཀྱི་བར་དུ་ཆུ་ཚགས་མེད་ན་འགྲོ་རུང་གི་རེད་གསུངས། གལ་ཏེ་དེ་ཆུ་གཞན་དང་འདྲེས་པ་གྱུར་ན་དེ་ཡན་ཆད་དོ། ད་ཡིན་རྒྱུ་དེ་ཟིག་ཏོ། དཔེར་ན་ད་ང་ཚོ་དགེ་སློང་དེ་འདྲ་ཆུ་ལོངས་སྤྱད་དགོས་ཟེར་ན་ཆུ་དེ་ལ་བརྟག་དཔྱད་བྱེད་དགོས་ཟེར་ད། ཨ་ལས་ཆུ་ཚགས་མ་བརྟག་དགོས་ན་སྤྱིར་བཏང་དུ་ཟེར་ཆུ་དེ་ལ་སྲོག་ཆགས་འདུག་དང་མི་འདུག་བརྟག་དགོས་ཟེར་ད། ག་པར་བརྟག་དགོས་ཟེར་ན་ཆུ་གང་ཡིན་ན་ཆུ་དེ་གི་མགོ་ལ་ཆུ་གི་མགོ་ལ་བརྟག་དགོས་ཟེར་ད། དེ་བརྟག་ཡག་དེ་མིག་དེ་ང་ཚོ་ཐ་མལ་པའི་མིག་དེ་གིས་བརྟག་དགོས་མ་གཏོགས་འོང་གཅིག་པོ་བརྟག་ཡག་གི་ཅིག་འཕྲུལ་ཆས་འདྲ་པོ་དང་མིག་གི་མངོན་ཤེས་འདྲ་པོ་དང་དེ་འདྲ་གི་དགོས་རེད་པས་ཟེར་དེ་དགོས་མ་རེད། ཐ་མལ་མིག་གིས་ད་ང་ཚོ་རེད་པས་ཆུའི་ནང་ལ་ལྟ་དུས་གསུམ་ཡིན་ན་ཅིག་བལྟས་ནས་དེ་ནི་མ་མཐོང་ན་ནི་ཆུ་སྲོག་ཆགས་མེད་པ་གི་ད་ གོ་ཆོད་ཟེར་གི་རེད་ད། མེད་པར་ཆགས་བཞག་གི་རེད། སྤྱིར་བཏང་དུ་སྲོག་ཆགས་ཕྲ་མོ་ཕྲ་མོ་ད་ཁྱོན་མེད་པ་མི་སྲིད་འདྲ་པོ་ཅིག་རེད་བ། འོ་དེ་འདྲའི་ཐ་མལ་མིག་གིས་ད་ག་ན་ལྟ་དེ་ཆུ་སྟེང་དང་འོག་བར་གསུམ་དུ་ཐོག་མཐའ་བར་གསུམ་པ་ལྟ་དེ་གསུམ་བྱས་ནས་དེ་ནི་སྲོག་ཆགས་མི་འདུག་ན་ད་སྲོག་ཆགས་མི་འདུག་ཟེར་ནས་ལོངས་སྤྱད་ཆོག་གི་རེད། འོ་དེ་རེད་བ། ད་དེ་འདྲ་ཡིན་ན་ཆ་ཆུ་དེ་མགོ་ལ་བཏགས་དགོས་ཀྱི་ཡིན་ན་རེད་བ། ད་དེ་དཔེར་ན་ཆུ་འདྲ་པོ་ཅིག་ཁག་གཉིས་རྒྱུག་ཡོད་ན། གཉིས་རྒྱུག་ནས་གཅིག་མར་སོང་ནས་འདྲེས་འགྲོ་གི་འདུག་ན། ནི་ག་རེ་བྱེད་དགོས་ཟེར་ན་གལ་ཏེ་ཆུ་དེ་གཞན་དང་འདྲེས་པར་གྱུར་ན་དེ་ཡན་ཆད་དོ་ཟེར། རེད་བ། ཁོ་འདྲེས་འགྲོ་གི་འདུག་ན་ད་ག་འདྲ། ད་འདི་འདྲ་ཅིག་སུ་ཡོད་ས་རེད་ག་འདྲ། ག་སོང་། སྲོག་ཆགས་ཡོད་པའི་གི་ད་ཆུ་གཅིག་དང་སྲོག་ཆགས་མེད་པའི་ཆུ་གཉིས་གཉིས་འདུག་ན། ད་ཁོས་དེ་ག་བར་བལྟ་དགོས་རེད་ཟེར་ན། འདྲེས་མ་ཚར་བ་དེ་ཡན་ཆད་དེར་བལྟ་དགོས་རེད་མ་གཏོགས་འདྲེས་ཚར་མཁན་དེར་བལྟ་ཡོད་མ་རེད། ད་འདི་ག་འདྲ་རེད་ཟེར་གི་འདུག་འདི། ཁྱེད་ཚོས་ཐོག་མཐའ་བར་གསུམ་དུ་བལྟ་བ་ཟེར། རོ་ང་ཚོ་དེ་ག་ཚོ་གནོད་སྦྱིན་འདྲ་ཅིག་ཡིན་ན་ཁོའི་ནང་ལ་ད་འདི་རེད། གཏིང་མོ་རབ་རིབ་པོ་ལྟ་དེ་བཞིན་གསུམ་བལྟ་དགོས་ཟེར། མིག་གི་ལྟ་དེ་འདྲ་གསུམ་ཅིག་བལྟ་དགོས་ཟེར། དེ་གསུམ་བལྟ་ནས་ནི་སྲོག་ཆགས་མི་འདུག་ན་ད་སྲོག་ཆགས་མེད་པའི་ཆ་བཞག་ནས་ལོངས་སྤྱད་ཆོག་གི་རེད། ཨོ་རྒྱུག་ཅིག་བྱས་ན་ཆ་དེ་ད་ཆུ་གི་ངོ་མ་དེ་རེད། ད་རྒྱུག་ཅིག་པའི་ད་ཐག་རིང་མགོ་བཙལ་གྱི་མེད་མཁན་དེ་འདྲ་ཡིན་ན་གང་ཞིག་མེད། ད་ག་ད་དེ་གི་ལྟ་བ་འདྲ་པོ་ཞིག་ཕར་གསུམ་བལྟ་དགོས་ཟེར་འདུག་ད་དེ་འདྲ་བཏང་བ་དེ་ད་ཆུ་དེ་མར་སོང་ནས་འདྲེས་བསྡད་མཁན་ཅིག་འདུག་ན། ད་དེ་འདྲེས་མེད་པ་དེ་ཡན་ཆད་དེ་བལྟ་དགོས་ཟེར་འདུག་ད་འདི་འདྲ་འདྲ་ཟེར་ཡོད་ཟེར། ད་ག་ནས་ཆུ་ང་ཚོ་སྲོག་ཆགས་ཡོད་པ་ཁོ་རང་གིས་ད་སྲོག་ཆགས་མེད་པ་པ་ཡིད་ཆེས་ཚར་གྱི་ཆུ་དེ་དང་ཡིད་མ་ཆེས་པའི་ཆུ་དེ་གཉིས་ཡོད་ན། ད་ཡིད་ཆེས་ཚར་བ་ད་ད་ཁོ་ད་ལྟ་མ་དགོས་པའི་སྐད་ཆ་རེད་བ། ད་དེ་ཆུ་ཡིད་མ་ཆེས་པ་དེ་ཆུ་དེ་འདྲེས་འདུག་ན། ད་འདྲེས་མ་ཚར་བའི་ཡན་ཆད་དེ་བལྟ་དགོས་རེད་མ་གཏོགས་འདྲེས་ཚར་མཁན་དེ་ད་ལྟ་མ་དགོས་ཟེར། འདི་དེ་འདྲ་ཞིག་འདུག་གལ་ཏེ་ཆུ་དེ་གཞན་དང་འདྲེས་པར་གྱུར་ན་དེ་ཡན་ཆད་དོ་ཟེར། ནས་འདོམ་གང་ཁོར་ཡུག་གི་དེ་ཉིད་ཡིན་ནོ་ཟེར། ད་སོ་སོའི་ཆུ་བཅོས་ས་དེ་གི་ཐག་ཆུ་དེ་གི་ཉེ་འཁོར་ཡང་འདོམ་གང་ཡན་ཆད་ལ་བརྟག་དཔྱད་བྱེད་དགོས་ཟེར། བརྟག་པ་ནི། བརྟག་པ་ནས་རེད། བརྟག་པ་ན་རེད། ནས་རེད་པས། བརྟག་པ་ནི་འདོམ་གང་ཁོར་ཡུག་གི་དེ་ཉིད་དོ་ཟེར། ད་འདི་འདི་ཟེར་འདུག་ཨ་ལེ། གཉིས་པ་ཆུ་བརྟག་པའི་ཚུལ་ནི་ཟེར་ཏེ་ཆུ་བརྟག་དུས་ག་འདྲ་བརྟག་ཟེར་ན། འཁྱིལ་ཆུ་བརྟག་པ་ལ་ཟེར། རང་ང་ཚོ་ཆུ་འཁྱིལ་དེ་འདྲ་བ་ཞིག་ན་དེ་ལ་ག་འདྲ་བརྟག་དགོས་ཟེར་ན་ད་ཁོས་ཆུ་མགོ་བརྟག་ཟེར་བཙལ་ཡོད་མ་རེད་བ། ཁྲོན་པ་འདྲ་བ་ཞིག་ན། འཁྱིལ་ཆུ་བརྟག་པ་ལ་ཕོར་གང་ཙམ་ལ་བརྟག་པ་ནི་འདོམ་གང་ཁོར་ཡུག་ཚུན་ཆད་ནི་བརྟག་པ་དེ་ཉིད་ཡིན་ནོ། ད་གང་ལྟར་ཆུང་མཐའ་ཆུང་མཐའ་ལ་ནི་ཕོར་པ་གང་གི་རྒྱ་ཆེ་ཆུང་ཞིག་བརྟག་དཔྱད་བྱས་པ་ནི་ད་ཕར་ཐག་རིང་ང་དེ་ནི་འདོམ་པ་གང་ཚུན་ཆད་བརྟག་དཔྱད་བྱེད་དགོས། ཆུ་རྒྱུག་རྒྱུ་མ་ཡིན་པ་འཁྱིལ་སྟེང་གི་དེ་རེད་ན། འོ་དེ་རེད། དེ་ནི་ད་ནི་ག་རེ་བལྟ་དགོས་རེད་ཟེར། ང་ཚོས་ནི་བརྟག་དཔྱད་བྱེད་ཀྱི་འཕྲུལ་ཆས་འདྲ་པོ་དེ་འདྲ་དགོས་རེད། ལྷ་ཡི་མིག་མངོན་ཤེས་འདྲ་པོ་དེ་འདྲ་དགོས་རེད་ཟེར་དགོས་མ་རེད། ཐ་མལ་པས་སོ། མིག་ཐ་མལ་པ་ཡོད་རེད་བ། སོ་སོའི་ང་རང་ཚོའི་མིག་ཐ་མལ་པ་དེ་གི་བལྟས་ནས་གོ་ཆོད་རེད། ད་ནི་བརྟག་དཔྱད་བྱེད་དུས་ནི་ཆུ་ག་འདྲས་བྱས་པའི་གནས་སྐབས་བརྟག་དཔྱད་བྱེད་དགོས་རེད་ཟེར་ན། མི་གཡོ་བ་ཉིད་དང་རྙོག་པ་མེད་པ་ལ་བརྟག་པར་བྱའོ། ཆུ་འགུལ་སྐྱོད་བརྒྱབ་བསྡད་ན་རོ། ཆུ་མི་གཡོ་བ་བསྡད་དགོས་རེད་མ་གཏོགས་ཆུ་འགུལ་སྐྱོད་བརྒྱབ་བསྡད་ན་སྲོག་ཆགས་ཡོད་མ་མཐོང་ཐུབ་མ་རེད། ནི་ཆུ་རྙོག་པ་ཡོད་ན་ཡང་དེ་ནི་སྲོག་ཆགས་ཡོད་མ་མཐོང་ཐུབ་མ་རེད། འོ་དེ་འདྲས་ཀྱི་ཆུ་གཡོ་བ་དང་རྙོག་དེ་འདྲས་མ་ཡིན་པ། རྙོག་པ་ཡོད་པ་དེ་འདྲས་མ་ཡིན་པའི་སྐབས་ལ་བརྟག་དགོས་རེད་ཟེར་ད། དེ་ནི་བུམ་པ་གང་བ་ཉིད་ལའོ། ད་ནི་བུམ་པ་གང་བ་ཉིད་ལ་ཟེར་ན། བུམ་པ་ཆུས་གང་བ་ཉིད་ལ་བརྟག་པར་བྱའོ། ཨ་ལོ་ད་དེ་འདི། ད་འདི་ཚོ་དེ་མི་འདྲ། ང་ཚོ་ད་སྣོད་ཆས་ག་རེ་དང་བུམ་པ་ཡིན་ན་བུམ་པ་ཁོ་རང་ཆུ་གང་ལེན་ཚར་སོང་ན། འོ་ནི་དེའི་ནང་ལ་ནི། ག་ས་ད་སྲོག་ཆགས་འདུག་མི་འདུག་བརྟག་པར་བྱའོ་ཟེར། དེ་ལ་བྱ་བ་ལས་འདས་པ་བགྲང་བའི་ཡུན་རིང་པོ་ཉིད་དུ་མི་བྱའོ། ཡང་སྲོག་ཆགས་ན་ག་ས་ཆུའི་ནང་སྲོག་ཆགས་འདུག་དང་མི་འདུག་པས་དེ་བརྟག་དཔྱད་བྱས་ནས་ཡུན་རིང་པོ་སོ་སོ་གི་ནམ་རྒྱུན་བྱ་བ་དེ་ཚོའི་འཕྲོ་བརླག་འགྲོ་ཡ་འོ་དེ་འདྲ་ཡུན་རིང་པོ་འགོར་རྒྱུ་ཡོད་མ་རེད། དེ་འདྲ་ཡོང་བ་ལ་སྲོག་ཆགས་ཆུ་འདུག་མི་འདུག་ད་དེ་ཚོ་ཡི་འཕྲོ། བ་དེ་ཟེར་ད། དེ་ལ་བྱ་བ་ལས་འདས་པ་བགྲང་བའི་ཡུན་རིང་པོ་ཉིད་དུ་མི་བྱའོ་ཟེར་རེད། འདི་ན་དེ་ག་ཟེར་བྱ་ད་ཡུད་ཇི་ཙམ་དུ་བརྟག་ཅེ་ན་ཟེར་བྱ་སྟེ། ཡུན་རིང་དུ་ག་ཚོད་བརྟག་ཟེར་ན། ཡུད་ཇི་ཙམ་དུ་བརྟག་ཅེ་ན། ཆུ་བརྟག་པ་དེ་ལ་བྱ་བ་ལས་འདས་པར་བགྲང་བས་ཡུན་རིང་པོ་ཉིད་དུ་བརྟག་པར་མི་བྱའོ། དེ་ནི། རྩེ་མོ་འཇམ་པོས་སྲོག་ཆགས་དག་བསྟེན་སླའོ་ཟེར་བས། རྩེ་མོ་འཇམ་པོས་སྲོག་ཆགས་དག་བསྟེན་སླའོ། དེ་དཔེ་ཆ་དེ་མི་འདྲ། སྲོག་ཆགས་ཡིན་མིན་ཐེ་ཚོམ་ཟ་ན་རྩྭ་ལ་སོགས་པའི་རྩེ་མོ་འཇམ་པོས་བསྟེན་ན་བརྟག་པར་སླའོ་ཟེར་ཏེ། བརྟག་པར་སླ་བར་བྱ་རྒྱུ། ད་དེ་འདྲ་ཡོང་རོགས། ང་ཚོ་ཆུའི་ནང་ལ་ཅིག་རྩྭ་ཡིན་ན་འབུ་ཡིན་ན་བསམ་ཧ་མ་གོ་གི་དེ་འདྲ་ཆུའི་ནང་ཅིག་མཐོང་མཐོང་ཡིན་པ་ལ། ཁོ་ད་འདི་འབུ་ཡིན་ན་རྩྭ་ཡིན་ན་ཐེ་ཚོམ་ཟ་འདུག་ན་ཨ་ནི་རྒྱུག་པ་འདྲ་པོ་དེ་འདྲ་རྩེ་མོ་འཇམ་པོ་ཅིག་ཁོ་ལ་ཐུག་ད་ནི་ཧ་གོ་གི་རེད། ད་སྲོག་ཆགས་ཡིན་ན་འགུལ་སྐྱོད་རྒྱག་གི་རེད། འོ་དེ་རེད་ཟེར་ཡ་འདི། རེད་བ། རྩེ་མོ་འཇམ་པོས་སྲོག་ཆགས་དག་བསྟེན་སླའོ། དེ་དག་འཆི་བར་འགྱུར་བའི་ལམ་དུ་མི་དོར་རོ། གལ་སྲིད་ད་དེ་སྲོག་ཆགས་རེད་འདུག་ན། སྲོག་ཆགས་རེད་འདུག་ན། ཨ་ནི་ང་ཚོ་ཤི་འགྲོ་ས་རེད་བསམ་ས་དེ་འདྲའི་ལམ་ཁ་འགྲོ་དེ་འདྲའི་སྒང་ལ་ཡང་དོར་རྒྱུ་ཡོད་མ་རེད། ཁོ་རང་ཆུའི་ནང་ལྡིང་གི་སྲོག་ཆགས་ཡིན་ཙང་ཆུ་ཡོད་ས་རླན་ཡོད་ས་ལ་ཕྱིན་པ་སྐྱེ་དགོས་རེད་མ་གཏོགས་སྐམ་ས་འདྲ་པོ་དེ་འདྲ་བཞག་ན་ཤི་འགྲོ་གི་རེད་བ། ཨ་ནི་གཞན་ཡང་རེད་པས། ཅི་རེད་འདི་ནི་གཉེན་ཟེར། གཞན་ཡང་རེད་པས། འོ་གཞན་ཡང་མི་འདོར་རོ། ད་གཞན་ཡང་དེ་ཡིན་པ་རེད། ད་འདི་ལྟག་མ་དེ་འཆི་ས་གི་ནི་ལམ་ཁ་འདི་རུ་གཡུག་མ་ཟེར་སོང་། ད་འདི་དེ་མ་ཡིན་པ་གཞན་ཡང་ནི། ད་ས་སྐམ་ས་འདྲ་པོ་ད་གང་ལྟར་འོ་དེ་ཁོ་ཤི་ཡག་གི་ཉེན་ཁ་ཡོད་སའི་གནས་དེ་ཚོ་གང་བྱུང་མང་བྱུང་ལ་མི་འདོར་རོ་ཟེར། གལ་ཏེ་མར་མེའི་ནང་དུ་སྲོག་ཆགས་ལྷུང་ན་དེ་བྱས་པས་དེ་གཡོག་པར་བྱའོ། ད་ད་ཅི་དེ་ཚོ་སྲོག་ཆགས་མི་ཤི་ཐབས་ཆུ་ལ་དེ་བྱེད་རོ། ད་ང་ཚོ་མར་མེ་མཆོད་མེ་ནང་ལ་འབུ་དེ་འདྲ་ལྷུང་འགྲོ་གི་དེ་འདྲ་ཡོད་རོ། འོ་དེ་ཚོ་ཡང་འབུ་མ་ལྷུང་བའི་ཐབས་ཤེས་ག་རེ་བྱེད་དགོས་ཟེར་ན། དེ་གསུངས་ཏོ། མར་མེའི་ནང་དུ་སྲོག་ཆགས་ལྷུང་ན་དེ་བྱས་པས་དེ་གཡོག་པར་བྱའོ། ད་ཁོ་ལ་ཁ་གཅུས་འདྲ་པོ་དེ་འདྲ་རྒྱབ་དགོས་རེད། མཆོད་མེ་དེ་ཚོར་ཁ་གཅུས་རྒྱབ་དགོས་རེད། དེ་དཔེར་ན་དེང་སང་ང་ཚོ་ལྷ་མོ་སྒང་ལ་ཅིག་འདུག་བ། ཆུ་དངུལ་ཁུང་ཆེན་པོ་ཅིག་ཁ་གཅུས་འདུག་བ། དེ་ཚོ་བོད་ལ་མང་ང་དེ་འདྲ་རྐྱང་རྐྱང་ཡོད་རེད། གཅིག་བྱས་ན་ད་དེ་ཚོ་བོད་ཀྱི་དེ་ཚོ་ཕལ་ཆེར་སྲོག་ཆགས་ད་ཞེ་དྲག་ཉེན་ཁ་ཡོད་མ་དེ་གཙོ་བོ་ཐལ་བ་འདྲ་པོ་དེ་འདྲ་མ་འགྲོ་ཡི་ཆེད་དུ་རེད་དེ་རེད་བ། འོ་ད་ད་འདི་དེ་བྱས་ན་ད་སྲོག་ཆགས་གོ་ས་རེད་བ། གཡོག་པར་བྱའོ། ད་དེ་ཨ་ནི་དེ་གང་ལ་གཡོག་ཡག་དེ་ག་རེ་གིས་གཡོག་རེད་ཟེར་ན། དམིགས་བསལ་གྱི་ག་རེ་ཟེར། གཟེབ་ལྟར། གཟེབ། དམིགས་བསལ་གྱི་གཟེབ། དར་དཀར་རམ་ཟེར་གླང་རྫིར་སྲབ་མོས་གཡོག་པ་ནི་དེ་ཞེས་བྱའོ་ཟེར། ད་གཡོག་ཡག་དེ། དེ་ཡིན་མི་འདྲ། སྨིག་མ་ཟེར་ང་ཚོས་ག་རེ་ཤིང་ལ་ཅི་ཡོད་སྨིག་མའི་ཟེར་ཅི་ཡོད། ང་ཚོ་འདི་ག་དེ་མ་རེད། ཇོ་ལོང་གི་རྟོགས་པའི་ཆོས་དྲུག་ག་དེ་ཡོད། སྨིག་མའི་ཚལ་དང་ནི་ག་ས་འདམ་བུའི་ཚལ་དང་བུ་རམ་གྱི་ཚལ་དང་སྨྱུག་མའི་ཚལ་དང་འབྲས་ཤིང་དང་ཅིག་ཟེར་ཅི་ཡོད། འོ་དེ་སྨིག་མའི་ཚལ་སྨིག་མ་ཟེར་ཤིང་ཅིག་ཡོད་ཟེར་བ། ཤིང་དེ་ག་ནས་ཅིག་གཅོད་ཁ་བ་དང་མེ་མཚོན་གྱི་གཅོད་ཁ་བ་ཅིག་ཡོད་ཟེར་ཅི་ཡོད། ཇོ་ནང་ཁྲོད་དཔེ་ཆ་དེ་སྨིག་མ་ཟེར་ཤིང་དེ་མེ་མཚོན་གྱི་གཅོད་ཁ་བ་ཚིག་ཁ་བ་ཅིག་ཡོད་ཟེར་སོང་ཟེར་ཡོད་རེད་པ། འོ་ད་དེ་འདྲའི་འདྲ་བའི་ཤིང་དེ་འདྲའི་གི་ང་ཚོ་གཟེབ་དེ་འདྲའི་བརླ་བཞག་རྒྱུ། སྨྱུག་མ་ག་ཚོད་དེ་འདྲའི་གི་ཚུལ་ཨ་བྲ་པ་དེ་འདྲའི་བརླ་བཞག་རྒྱུ། འོ་དེ་འདྲའི་གི་སྐབས་ན་འགྲིག་གི་རེད། གླང་རྫིར་ཟེར་གི་དེ་ཡང་ཤིང་གླང་རྫིར་ཟེར་གི་ཡོད་མ་འདྲ་དེ། འདི་གླང་རྫིར་ཟེར་གི་དེ་ཚེར་མ་ཡོང་གི་ཅིག་ཟེར་ཟེར་འདུག་སྟེ། དེ་ང་ཚོ་རབ་གནས་ཀྱི་རྫས་ནང་དུ་བ་ཅིག་ག་རེ་ཨ་བ་ཏ་ཡིན་ན་ག་ཅིག་ཟེར་གི་དེ་གླང་རྫིར་ཟེར་གི་དེ་ཡིན་ཟེར་གི་ཅིག་འདུག་ཤིང་ཚེར་མ་ཡོང་གི་ཅིག་ཡོད་ཟེར་འདུག་འོ་ད་དེ་འདྲའི་འདྲ་གི་ཡོད་ན་འགྲིག་གི་རེད། ད་དེ་ཚོ་མཚོན་པ་ཙམ་ར་མ་དེ་ད་ང་རང་རེ་ག་འདི་དེ་འདྲའི་ཁོ་ཆོས་མི་ད་འདི་ཚོ་ནང་ལ་འབུ་མི་ལྷུང་བའི་ཐབས་ཤེས་ག་རེ་བྱེད་རྒྱུ་ཡོད་ན་ད་གཅིག་པ་རེ་ཡོད་རེད་བ། གཡོག་པས་དེ་ཞེས་བྱའོ། མི་རྒྱགས་པ་ཡང་རུང་ངོ་། མི་རྒྱགས་པ་ཟེར་ད་ང་ཚོ་འདི་བརླ་བཞག་ཡིན་དེ་མ་རེད། ཛ་དྲག་སོང་དེ་བརླ་བཞག་རྒྱུ་དེ་རེད་བ། ཇ་ཚགས་སོང་དེ་ཇ་ཚགས་དེ་ཚོ་ལ་མི་རྒྱགས་པ་ཅིག་ཟེར་ཡོད་མ་རེད། ག་འདི་ཇ་ཚགས་སོང་ད་དེ་འདྲའི་ལྕགས་ཚགས་འདྲ་པོ་དེ་ཚོ་ལ། ཨོ་དེ་འདྲའི་གི་ཡོད་ན་འགྲིག་རེད་ཟེར། མི་རྒྱགས་པ་ཟེར་ཁོ་མི་རྒྱགས་པ་མིང་བཏགས་རོགས་ད། མི་རྒྱགས་པ་ཡང་རུང་ངོ་། ཨོ་ཡ། ད་འདི་མི་རྒྱགས་པ་ཟེར་མཁན་དེ་ག་རེ་ལ་ཟེར་ན། མི་རྒྱགས་པ། མི་རྒྱགས་པ་ཟེར་ཁོ་རང་དེ་ག་རང་བྲིས་བཞག་འདུག་པ་འདི་བཞིན་དམིགས་བསལ་ཆེན་པོ་འདུག་ད། དེ་ནི། ནི་དང་པོ་ནས་བྱས་པའམ་བུམ་པ་ལ་སོགས་པའི་སྣོད་བུ་གུ་ཅན་ནོ་ཟེར་འདུག་ད་ དང་པོ་ནས་བྱས་པའམ། བུམ་པ་ལ་སོགས་པའི་སྣོད་བུ་ག་ཅན་ནོ། ཨ་ལས་ད་མི་ཁྱབ་པ་གི་མཚན་གཞི་དེ་བཞག་དེ་མ་འགྲོ། འོ་དེ་མི་ཁྱབ་པ་ཟེར་མཁན་དེ་མཚན་གཞི་དེ་རེད་བཞག་དེ་ཇི་ལྟ་བུ་ཞེ་ན། རྫ་མཁན་གྱིས་དང་པོ་ནས་ས་ལས་བྱས་པའི་སྣོད་བུམ་པའི་དབྱིབས་ཅན་འདྲ་བ་ཚ་སེ་ལྟ་བུ་བུ་ག་མང་པོ་བཏོད་ནས་སོ་བཏང་བ་ཆེད་དུ་བྱས་པའམ། བུམ་པ་ལ་སོགས་པའི་སྣོད་ལ་ཕྱིས་སུ་ཕྱིས་བུ་ག་མང་པོ་བཏོད་པ་ཅན་ནོ། འོ་ད་དེ་རེད་བཞག་རེད་བ། མི་ཁྱབ་པ་ཟེར་མཁན་དེ། གང་ལྟར་རྫ་ཁུག་གི་ད་གང་ལྟར་དེ་འདྲ་རྫ་ཁུག་གི་ཁོ་དང་པོ་བཟོ་དུས་ནས་ཨོ་ཁུང་དེ་འདྲ་བཏོད་ནས་བཟོས་བཞག་རྒྱུ་དེ་འདྲ་ཡིན་ནམ། ཡང་མིན་ན་ད་ཅིག་བུམ་པ་གི་སོང་དང་པོ་བཟོ་དུས་ཨོ་ཁུང་མེད་ན་ཕྱིས་སུ་ཁོ་ལ་ཨོ་ཁུང་བཏོན་ནས་ད་གང་ལྟར་དེ་འདྲ་འོ་དེ་འདྲ་ཡོང་མཁན་ཅིག་ལ་མི་ཁྱབ་པ་ཟེར། འོ་དེ་དེ་ཡོད་ཡ་དེ་འདྲ་ཞིག་ཡིན་གསུངས་འདུག་ནི། སྐྲ་ཡི་རྙིས་སྦྲུལ་གཟུང་བར་མི་བྱའོ། ད་སྲོག་ཆགས་དེ་ཚོར་མི་སྙོན་ཟེར་ཏེ་སྦྲུལ་སྐྲ་གི་ད་ང་ཚོ་དེ་འདྲ་རྙི་དེ་འདྲ་བཙུགས་ནས་སྦྲུལ་དེ་ཚོ་བཟུང་ཆོག་གི་མ་རེད་ཟེར་ཏེ་སྦྲུལ་དེ་ཚོ་སྐད་འདྲ་བཏང་བསད་འགྲོ་ཡི་ཉེན་ཁ་མེད་འགྲོ། སྐྲ་དེ་ནི་ད་མགོ་གི་སྐྲ་དེ་མི་གཡག་གི་སྤུ་འདྲ་པོ་རྩིད་པ་འདྲ་དེ་འདྲ་ཡོད་རོ། ཁོ་དམ་པོ་དྲང་དེ་ཡོད་རོ། ཁོ་ཏོག་ཙམ་འཐེན་ཐུབ་པ་དམ་པོ་དམ་དམ་འགྲོ་གི་རིགས་ཡོད་རོ། འོ་དེ་འདྲ་གི་རྙི་བཙུགས་ནས་གང་ལྟར་དེ་གི་སྦྲུལ་འདྲ་པོ་དེ་འདྲ་བཟུང་བ་མི་བྱ་ཟེར། དེ་ཚོ་དྲངས་ཏེ་ཁོ་རང་བལྟས་ཐེངས་ཁོ་ཐག་པ་དེ་ཕར་དམ་རུ་དམ་རུ་མ་ཕར་ལྷོད་མི་རྐང་ཚོ་ལྷོད་ན་མ་གཏོགས་ཅིག་གི་དེ་ལྷོད་མི་ཐུབ་རིགས་ཅིག་ཡོད་རེད་བ། ཁ་ཤས་རིགས་དང་ཚུལ་བལྟས་ཚེ་དེ་ཅིག་དེ་ལྷོད་ལྷོད་བྱས་ནས་ཕར་ཞིག་འགྲོ་གི་ཅིག་ཡོད་རེད་བ། འོ་དེ་ཡིན་པ་རེད། སྐྲ་ཡི་རྙི། རྙི་བཙུགས་སའི་རྙི་དེ་རེད་བ། སྦྲུལ་བཟུང་བར་མི་བྱའོ། སེ་གོལ་གྱི་སྒྲ་ཕྱུང་སྟེ་བཞིན་བཟང་མིག་ལམ་ན་མ་འདུག་ཅིག་ཅེས་བརྗོད་པར་བྱའོ། སྦྲུལ་ལ་ཡ། སྦྲུལ་པ། དུ་བ་སྦྲུལ་འདུག་ན། ཁོ་ང་ཚོ་དང་ཟེར་བ་པི་ཡག་གི་ཆེད་དུ། ང་ནི་བ་དེ་འདྲའི་བཞིན་བཟང་དག་ཟེར་ད་ཁོ་ལ་པ་ཡི་ག་ཟེར་བ་མི་ཞེ་ས་སོང་རེད། འོ་དེ་འདྲའི་སྡུག་ཅག་དང་རྒྱུན་དེ་སོ་ཅག་ངན་པ་ཅིག་ཅིག་ཟེར་དེ་འདྲའི་སྒྲ་ངན་པ་མ་བརྗོད་བྱས་ནས། འོ་དེ་འདྲ་ཟེར་དགོས་ཡོད་ཟེར་བ། སེ་གོལ་གྱི་སྒྲ་འདྲ་པོ་དེ་འདྲ་བཏབ། མིག་ལམ་ན་མ་འདུག་ཅེས་བརྗོད་པར་བྱའོ། ད་མི་འགྲོ་ན་ཟེར་ད། ད་དུང་རུ་པ་སྐད་རྒྱབ་ནས་འགྲོ་གི་མི་འདུག་ན། མི་འགྲོ་ན་དབྱུག་གུ་སྐམ་ཁས་དལ་བུས་རྫའམ་བུམ་པ་བཅུག་སྟེ་ཁ་བཅད་ནས་བུ་ག་དག་བཏོད་དེ་བསལ་བར་བྱའོ། དེ་ནི་ཁྱེད་འགྲོ་གི་མི་འདུག་ན་ང་ཚོ་ཁོག་མ་འདྲ་པོ་དེ་འདྲའི་ནང་བཙུགས་ནས་རྒྱབ་པ་དེ་འདྲ་གི་ཁོག་མའི་ནང་བཙུགས་བླུགས། དེ་ནི་ཕར་ཐག་རིང་ས་ཕར་ཁོ་ནས་དབྱུག་གུ་བསལ་འགྲོ། ང་ཚོ་དུ་བ་དེ་འདྲ་ཟིན་ན་ནི་བ་ཁོ་འདྲ་ནི་ཁར་བ་ཡུ་བའི་མི་ཤེས་ན། ངོ་དེ་བྱེད། མ་གྲུབ་ན་ལྕགས་ཕུད་དམ། ལྕགས་ཕུད་དང་ཤུབ་བུ། ཤུབ་བུའམ་ཤུབ་བུ་ཁྲེའུས་སམ་ཐ་གུ་རས་མས་དཀྲིས་ཏེ། ཞགས་མིག་གིས་མགུལ་བ་བཅིངས་ཏེ་དོར་བར་བྱའོ་ཟེར་འདུག་ད་དེ་འདྲའི་ཁོ་བླུགས་ས་གི་ལྕགས་ཁ་ས་ཁོག་མ་འདྲ་པོ་དང་དེ་འདྲའི་མ་རག་པ་ཞིག་ལབ་ན། ལྕགས་ཕུད་ཟེར་མཁན་དེ་ཁ་ས་ག་རེ་རེད་ཟེར་འདུག་ང་ཚོ་སྐེ་རགས། སྐེ་རགས་ཟེར་འདུག་སྐེ་རགས་དེ་འདྲའི་ཁ་ས་དེ་འདྲའི་ཁོག་སྟོང་ཡིན་གྱི་བརླ་ཤིང་གི་དེ་འདྲ་ཡོང་ཨ། དེ་འདྲ་ཅིག་ཟེར་བསམ་གྱི་དེ། ལྕགས་ཕུད་དང་ཤུར་བུ། ཤུར་བུ་ཟེར་ན། ཁྱེད་ཚོས་ཡི་གེ་ཐོག་ལ་ཅིག་ལྕགས་ཕུད་ཟེར་མཁན་དེ་སྐེ་རགས་ནང་ལོགས་ཁོག་པ་སྟོང་པ་ཡིན་གྱི་དེ་རེད་ཅིག་ཟེར་བསམ་གྱི་ད། ཤུར་བུ་ཟེར་ན་ག་རེ་གོ་རེད་ཟེར་ནམ་གྱི། ཤུར་བུ་ཟེར་ན་སྐེ་རགས། ཡིན་རྒྱུ་སྐེ་རགས་ཡིན་ཟེར་བ། སྐེ་རགས་ཡིན་པ་ལ་ད་ཁོ་ཟབ་དེ་ཁྱད་པར་ཅིག་ཟེར་བ་དེ། ལྕགས་ཕུད་ཟེར་ན་སྐེ་རགས་ཡིན་ཟེར། སྐེ་རགས་ཡིན་ཟེར། རྒྱན་ཆ། ལོ་ཁོག་སྟོང་ཡིན། ཤུབ་བུ་ཁྲེའུ་ཟེར། ཤུབ་བུ་ཁྲེའུ་ཟེར། ཤུབ་བུ་ཁྲེའུ། ཨོ་ནང་བུ་གུ་ཡིན་གི་དེ། ཤུབ་བུ་ཁྲེའུ་ཟེར་དེ། ད་དེ་སྐེ་རགས་རང་ཅན་གོ་ཚོད་ད་ག་ད་དེ་འདྲའི་ཅིག་ཚུལ་བྲིས་ནས་ནི་ཕར་གཡུག་ཟེར། དེ་ཚོ་གཡུག་ན་ནི་ཕར་ཁོ་སྐད་བཏང་མེད་འགྲོ་ཉེན་ཁ་ར་ཅག་མེད་མ་རེད། ཨ་ལི་དང་པོ་ཐེབས་ཆག་བྱེད་པ་བཏང་བྱས་ནི་ཕར་དེ་གི་བཅིངས་ཀྱི་ཁོ་གཡུག་བྱས་དེ་ནི་ཁོ་ཕར་ཁོ་རང་ལྷོད་ལྷོད་འདྲ་བྱས་ནི་སྦྲུལ་དེ་ཕར་ཐར་འགྲོ་མ་འགྲོ། ཨོ་ད་དེ་ཚོ་བཅིངས་ཡག་གི་དོན་དག་ཅིག་རེད་འདུག་ཞགས་མིག་གིས་མགུལ་བ་བཅིངས་ཏེ་དོར་བར་བྱའོ་ཟེར། དེ་དག་ནི་ཞུགས་པ་ལ་ཡང་ག་རེ་ཟ། དེ་དག་ནི་ཞུགས་པ་ལ་ཡང་། དེ་དག་གིས་ཞུགས་པ་ལ་ཡང་བྱའོ་ཟེར་ན། སྦྲུལ་དེ་ནགས་ལ་སོགས་པ་ཚང་ཚིང་གི་ནང་དུ་དོར་བར་མི་བྱ་སྟེ། ལྕགས་ཕུད་ལ་སོགས་པའི་བཅིངས་པའི་ཐབས་དེ་དག་ནི་རྫ་མ་ལ་སོགས་པ་བཞུ་བ་ལ་བྱའོ། དེ་དག་ཟེར་མཁན་དེ་འདི་རེད་འདུག་ཡ། ལྕགས་ཕུད་ལ་སོགས་པའི་བཅིངས་པའི་ཐབས་དེ་དག་ནི་རྫ་མ་ལ་སོགས་པ་བཞུ་བ་ལ་ཡང་བྱའོ། ད་ཅི་སྦྲུལ་བྱུང་ན་རྫ་མ་འདྲ་པོ་དེ་འདྲ་ནི་བླུགས་ནས་ཡར་དེ་བྱེད་དགོས་ཟེར་སོང་ཨ། ད་དེ་གཅིག་པ་འདྲ་ཞིག་རེད་འདུག་ད་ནི་ཚང་ཚིང་གི་ནང་དུ་དོར་བར་མི་བྱའོ་ཟེར་རེད། འོ་ནི་སྦྲུལ་དེ་ཚོ་དེ་འདྲ་བ་ཁུར་ཞིང་ང་ཚོ་ནི་ཤིང་ནགས་ཟེར་འདྲ་བ་དེ་འདྲ་གཡུག་རྒྱུ་ཡོད་མ་རེད། དེ་གཡུག་བཞག་ན་ཤིང་ནགས་མེ་བརྒྱབ་ནས་ཚིག་འགྲོ་གི་རེད་ཟེར་འདུག་ང་མ་ནི་མེ་བརྒྱབ་འགྲོ་ཟེར་དུས་ཡིན་ཟེར་བ། ཚང་ཚིང་ནང་དུ་དོར་བར་མི་བྱའོ། ཁུང་དུ་གཞུག་ཅིང་སྦས་ཏེ་དེད་པར་བྱའོ། ད་ཁོ་ཕར་གཡུག་ནས་ཁོ་རང་ངོ་ཚ་ས་དོང་འདྲ་བ་དོང་འདྲ་འདི་འདྲ་ཞིག་ནང་ལ་འཛུལ་མ་ཚར་བར་དུ་ད་མི་དེ་གིས་ངོ་ཚ་ས་སྲུངས་ནས་བསྡད་དགོས་རེད། ཨ་ནི་ལམ་སང་དུ་བ་ཅི་དག་གི་བསད་འགྲོ་གི་འདུག་གས། སྲོག་ཆགས་འགྲོ་དེར་བསད་འགྲོ་གི་འདུག་གས། ག་རེ་བྱེད་འགྲོ་ལྟ་ནས་ཁུང་ཡོད་རོགས་ཁོ་རང་འཛུལ་ས། ཨོ་དེ་ན་ལ། ཨོ། ཨོ་ཁོ་རང་ཚང་འདྲ་པོ་ཅིག་ཡིན་ན། ཨོ་དེ་བ་འཛུལ་མ་འགྲོ་བ་དེ་ད་ནི་སྲོག་ཆགས་གཞན་དག་གིས་ཁོ་ལ་དགྲ་བྱེད་ཀྱི་འདིར་ལྟ་ནས་ནི་སྲུང་བཞག་གསུངས་རེད། ཡ་ད་ཤིག་རྣམས་ནི་རས་མར་གཞུག་པར་བྱའོ། ད་དེ་འདྲ་ཤིག་དེ་འདྲ་རྒྱག་དགོས་ན་ནི་ཤིག་དེ་ག་རེ་བྱེད་སོང་ང་ཚོ་བལ་གྱི་ནང་ལ་བླུགས་ནས། ཤིག་དེ་ཚོ་སྒྲུག་བྱས་ནས་བལ་ནང་ལ་ཚུར་བསྒྲིལ་བྱས་ནས་རྩིག་པ་འདྲ་པོ་དང་དེ་འདྲ་ས་དོང་འདྲ་པོ་དེ་འདྲ་ནས་གཡུག་དགོས་ཟེར། ཤིག་རྣམས་ནི་རས་མར་གཞུག་པར་བྱའོ། དེ་ནི་གསེབ་དག་ཏུ། ད་བལ་ནང་བསྒྲིལ་བྱས་ནས་ག་པར་བླུགས་ཟེར་ན་གསེབ་དེ་ཚོ་ད་ཡིན་རྒྱུ་དེ་རེད། རྩིག་པ་འདྲ་པོ་དང་དེ་འདྲ་ས་དོང་འདྲ་པོ་དེ་འདྲ་ནས་གཡུག་དགོས་ཟེར། དེ་འདྲ་བྱེད་ཀྱི་ཡོད་ཟེར་ན་ང་ཚོ་བོད་ལ་དྭགས་པོ་བཤད་སྒྲུབ་གླིང་ཟེར་གྱི་ཡོད་རེད། དྭགས་པོ་བཤད་སྒྲུབ་གླིང་ཟེར་གྱི་དངོས་གནས་བསླབ་པ་སློབ་གཉེར་ཀྱང་གྲྭ་པ་གང་ག་ཕལ་ཆེར་ཆོས་ར་འདི་དགའ་རབ་མཐོང་མ་འགྲོ་བ་དེ་གང་ག་ཚོགས་ཁང་ནང་ནས་རང་བསྡད་དགོས་ཀྱི་ཟེར། དཔེ་ཆ་ལྟ་དཔེ་ཚོགས་མང་རང་ཞིག་བསྡད་བྱས་ནས་དཔེ་དེ་ནི་ཆོས་མི་འདྲ་བ་དེ་པ་དགོང་དག་པ་ཕྱི་པོ་བར་དུ་བསྡད་དེ་འདྲ་བྱས་ནས་ཞེ་པོ་དུས་ལོང་དམ་པོ་ཞེ་པོ་བྱོས་ཟེར་བ། དྭགས་པོ་བཤད་སྒྲུབ་གླིང་ཟེར་གྱི་དེ། དེ་ཚོ་ང་ཚོ་སྐུ་ཞབས་དྭགས་པོ་རིན་པོ་ཆེ་ཟེར་གྱི་འདུག་བ། དེ་གི་ད་དགོན་པ་དང་། བྱས་ཙང་ད་དེ་འདྲ་བྱས་ཙང་གྲྭ་པ་དཔེ་ཆ་ལྟ་ཞེ་པོ་ཡུན་རིང་དེ་དཔེ་ཆ་ཉལ་དུས་སྐེ་རགས་ཤིག་ཉལ་མེད་པའི་སྐད་ཆ་འདུག་དེ་གར་མ་གང་རིང་མ་ཉལ་བ་དེ་འདྲ་བྱས་ད་ཤིག་ཞེ་པོ་རྒྱག་གི་རེད་ཟེར། ཤིག་རྒྱག་པ་དེ་ཉི་མ་བདུན་བདུན་རིང་ལ་ཤིག་སྒྲུག་ག་བཏང་གི་རེད་ཟེར། ད་གུང་སེང་འདྲ་པོ་རེ་བཏང་གི་རེད་ཟེར་གོ་ཟེར། ཤིག་སྒྲུག་ག་བཏང་ནས་ཤིག་བླུགས་ས་གི་བལ་དེ་ཙམ་ཅིག་དང་མར་དེ་ཙམ་སྤྲད་གི་རེད་ཟེར། བལ་དེ་ནང་མར་ཅིག་བྱུག་དེ་ནི་ཤིག་དེ་འདུག་ཤིག་དེ་ཤིག་དེ་བཤད་མ་འགྲོ་བྱས་ནས་དེ་བཅུག་ཕན་གི་མི་འགྲོ། ཨོ་དེ་ཤིག་སྒྲུག་ག་བཏང་བྱས་དེ་ནི་འབར་འགྲོ་ནས་ཤིག་དེ་བཅུག་མར་དེ་གང་ག་དེ་བྱུག་ནས་མེད་མི་ཤེས། ཨོ་དེ་འདྲ་བྱས་ཨ་ནི་ས་དོང་འདྲ་བོ་དེ་འདྲ་ངོ་དེ་ནས་བླུགས་བཞག་གི་རེད་ཟེར། མི་ངས་དེ་ཚོ་དེ་འདྲ་བྱེད་གི་རེད་ཟེར་ངས་མ་གོ་མྱོང་དེ། དེ་མི་དེ་ཚོ་འདུལ་བ་ནས་བཤད་པ་ནང་བཞིན་ཡིན་ཟེར་བ། དྭགས་པོ་བཤད་སྒྲུབ་གླིང་ཟེར་མཁན་དེ་ཞེ་པོ་ཞིག་སློབ་གཉེར་ཡོད་ཟེར་གི་འདུག་དེ། ངས་ཟེར་གི་ཟེར་བ་ངས་ཅིག་ལོ་རྒྱུས་ཅིག་བཤད་ཟེར་དེ་ནས་ཁོ་ཚོ་དགེ་བཤེས་འདྲ་བོ་དེ་གཏོང་དགོས་སྐྱབས་དེ་གསུམ་ནང་ཅིག་བཏང་དགོས་ཟེར། ཨ་ནི་དགེ་བཤེས་མཇུག་མ་མཇུག་མ་དེ་ད་བཏང་དུས་དེ་ནས་ཁོ་ཚོ་བླ་མ་བརྒྱུད་པའི་ནང་འགྲོ་གི་ཡིན་ན། ཁོ་ནི་སྤོས་སྒོ་འགྲོ་དེ་ང་བླ་མ་བརྒྱུད་པའི་ནང་འགྲོ་གི་ཡིན་མདོག་མདོག་བྱས་ནས་བླ་མ་བརྒྱུད་པའི་གི་ཆས་དེ་སྤྲད་བྱས་ནས་སྤོས་སྒོ་འགྲོ་དགོས་ཟེར། ད་ཁོ་དགེ་བཤེས་ཚར་སོང་ན་ད་ང་ཚོ་མ་ཚོ་བླ་མ་བརྒྱུད་པའི་ནང་འགྲོ་གི་ཟེར་རྒྱུས་མེད་ནང་འགྲོ་རྒྱུས་མེད་འདུག་གི། བོད་ལ་ཡིན་ན་དྭགས་པོ་དགེ་བཤེས་ཟེར་གི་དེ་ལོ་གཅིག་གི་ནང་དགེ་སྐོས་གཅིག་དེ་དྭགས་པོ་གི་དགེ་བཤེས་ཀྱི་ལངས་དགོས་གི་རེད། དགེ་བཤེས་ཆུང་བ་ཟེར་ཏེ། ད་དེང་སང་ད་ཡོད་མ་རེད། ཨོ་ཅི་ཡིན་ཟེར་རྒྱུས་མེད་ནང་འགྲོ་གི་ཡིན་འདི་ནང་འགྲོ་གི་ཡིན་མདོག་མདོག་བྱས་ནས་རྒྱུས་པའི་ཆས་དེ་སྤྲད་སྟོན་ག་ཟེར་བ་འགྲོ་གི་ཟེར་ཡིན་དུ་སེམས་ཅག་རྒྱབ་བྱས་ཚོར་སྤོས་སྒོ་འགྲོ་དེ་འགྲོ་གི་རེད་ཟེར། ཨ་ནི་མི་གང་གི་ཡ་ད་ཁོ་རྒྱུས་པ་ལ་འགྲོ་གི་རེད་ཤག་ཟེར་ནས་ཧ་གོ་གི་རེད་ཟེར། ད་དེ་མེད་ན་ནི་ཁ་ཤས་ནི་ནམ་ཞག་རྒྱུན་ད་དེ་ག་རང་སོ་སོའི་དགོན་པའི་ནང་བསྡད་ཀྱི་ཡིན་ན་ནམ་རྒྱུན་གྱི་ཆས་དེ་སྤྲད་བྱས་ནས་ནི་སྤོས་སྒོ་འགྲོ་ཟེར། དེ་མེད་ན་ཡང་རི་ཁྲོད་དེ་ནས་འགྲོ་དགོས་བསམ་སོང་ན་ནི་རི་ཁྲོད་ལ་བསྡད་མཁན་གྱི་ཞྭ་མོ་སེར་པོ་ཅིག་གོན་རྒྱུ་ཡོད་རེད། དེང་སང་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་དེ་རི་བ་ཅིག་ཅིག་གོན་འདུག་ཨོ་དེའི་སོང་བ་ཅིག་གོན་རྒྱུ་ཡོད་རེད། ཨོ་དེ་གོན་བྱས་ལྷམ་གོག་ལྷམ་གོག་དེ་ནམ་རྒྱུན་གྱི་ལྷམ་གོག་མེད་པའི་ལྷམ་གོག་ཟམ་པ་ཟེར་མཁན་ཅིག་གོན་རྒྱུ་ཡོད་རེད། ལྷམ་གོག་ཟམ་པ་ཅིག་ཟེར་མཁན་ཅིག་ཡོད་རེད། ཅིག་དམར་པོ་བཏང་ཤེས་ཅིག་ཨོ་དེ་གོན་བྱས་ནས་སྤོས་སྒོ་འགྲོ་ཟེར། ཨོ་དེ་འགྲོ་ཟེར་ན་ད་ཁོ་བྱ་བྲལ་རེད་རི་ཁྲོད་བསྡད་མཁན་རེད་ཤག་ཟེར་གི་རེད་ཟེར་བ་དེ། ཨོ་དེ་དེ་འདྲ་ཞིག་བསླབ་པ་སློབ་གཉེར་ཞེ་པོ་ཅིག་དེ་ཅིག་ཡོད་སྐད་ཆ་རེད། ཨོ་ཕལ་ཆེ་བ་དེ་འདྲ་གི་དེ་བྱེད་ཀྱི་རེད་ཟེར། བྱ་བྲལ་ནི་བསྡད་ཀྱི་རེད་ཟེར་རེད། ཁོ་རང་ཚོའི་བོད་སོ་སོའི་སོ་སོའི་ཁ་ནང་འདིར་ཟེར་ཡོད་རེད་ཟེར། ག་ས་ཐོས་པའི་རྗེས་འཇུག་གྲུབ་པ་སྙིང་པོ་ཅན། སྐྱེས་པའི་རྫོང་ལ་ཚིག་ཆུང་ཐལ་བར་འགྱུར་ཟེར། ང་ཚོ་མཛའ་བཤེས་ཀྱི་ཚོམས་རེ་བའི་ཅིག་ཚིག་ཅིག་ཡོད་རེད་བ། ཨོ་དེ་ཚོ་སོ་སོ་སོའི་ཁ་ལ་མ་འདོན་བྱས་ནས་སོ་སོ་སོའི་སྐུལ་མ་འདྲ་བྱས་ནས། ཐོས་པའི་རྗེས་འཇུག་གྲུབ་པ་སྙིང་པོ་ཅན། སྐྱེས་པའི་རྫོང་ལ་ཚིག་ཆུང་ཐལ་བར་འགྱུར་ཟེར། ད་ང་ཚོ་ཐོས་པ་བྱས་ཚར་རེད། ད་སྒྲུབ་པ་སྙིང་པོ་བྱེད་དགོས་རེད། དེ་བྱེད་དགོས་ན་སྐྱེས་པའི་རྫོང་ཟེར་ད་ང་ཚོ་འཁོར་བ་ལས་པའི་སྐབས་ལས་ཆུང་ཆུང་སྒང་ནས་ཐར་གི་རེད་ཟེར་ཅིག་ མཛའ་བཤེས་མཚུངས་ཚིག་ཡིན་ན་སྤྱོད་འཇུག་ཆེན་མོ་ཚིག་ཡིན་ན་ཅིག་ཡོད་རེད་དེ། ཨོ་དེ་འདྲས་འདྲ་ཁ་ལ་སྐྱོར་བྱས། ཨོ་དེ་འདྲས་བྱས་ནས་སོ་སོ་དེ་བྱེད་ཀྱི་རེད་ཟེར་རེད། ཨོ་ད་དེ་ཚོ་གི་གཤིས་དེ་འདྲ་ཡོང་གི་རེད་ངས་དེ་ག་དེ། རས་མ་གཞུག་པར་བྱའོ་ཟེར། དེ་ནི་གསེབ་དག་ཏུའོ་ཟེར། ད་དེ་གསེབ་ཟེར་དུས་ད་ཁོ་གཡུག་ས་ཚིག་ཡོད་རེད། གཡུག་ས་དེ་ད་ང་ཚོ་ག་ས་རྩིག་པའི་གསེང་འདྲ་པོ། ཨོ་ས་དོང་འདྲ་པོ་དེ་འདྲ་དང་གཡུག་བྱས་ན། ཁ་ཤས་སུ་དེ་འདྲ་སུ་གཡུག་བྱས་ཏེ་འབུ་རེད་འགྲོ་གི་རེད་ཅིག་ཟེར་དོ། ཤིག་དེ་དེ་འདྲ་གཡུག་བྱས་ཏེ་འབུ་རེད་འགྲོ་གི་ཟེར་དོ། ཁོ་ར་ས་འདྲ་ཟ་གི་ན་ག་ཅིག་ས་ཤིག་མེད་ཡིན་ཟེར་རོ། ད་ཤིག་མེད་ཟེར། ད་རྒྱུན་དུ་ཤིག་མེད་ཅིག་ད་ཡོད་མ་རེད་བ། ཤིག་མེད་ན་འོང་དེ་མ་ཤི་ཚུལ་ཅིག་ཡིན་ན། ང་ཐུ་བ་སྐྱེ་རོ་ཟེར་གྱི་རེད་ཡོད་ལ། ད་རྩྭ་ཤིག་རྣམས་ནི་གསེག་མར་རོ་ཟེར། འདི་རྩྭ་ཤིག་གསེག་མ་དེ་ང་ཚོ་ཐེབས་མེད་རེད་ཟེར་འདྲ། འགྱེལ་བ་དེ་གསེག་མ་རེད་ཟེར། དེ་འདི་ང་ཚོ་ཤིག་དེ་མི་སུ་སུ་སྐྱེ་བ་རོ། ཁོ་དྲོད་སྐྱེ་ལ་ཞིག་མ་འགྲོ་དེ། དྲོད་སྐྱེ་ཟེར་གི་ན་སྒོང་སྐྱེ་ཟེར་ན་གང་ཡིན་དེ། ཤིག་སོ་མ་ཅིག་ལ་སོ་མ་དེ་ཤིག་ཆགས་འགྲོ་ཡོད་རེད་མེད་རེད་དེ། ཆགས་རེད། དེ་སྒོང་སྐྱེ་རེད་འགྲོ་པ་རེད། ད་འདི་རྩྭ་ཤིག་ཟེར་མཁན་དེ་འདྲ་མེད་འགྲོ་བསམ་ནས། སྦྱོར་བ་འདྲ་པོ་དེ་འདྲ་དང་། སྐྱེ་ཤིག་ཟེར་མཁན་དེ་ཚོ་མེད་འགྲོ་བསམ་ནས། འོ་དེ་ཚོ་ག་བ་ན་གསེག་མ་རུ་ཟེར་ཏེ། གསེག་མ་དེ་ཚོ་དེ་ཟེར་ཏེ་རྩྭ་སྔོན་པོ་འདྲ་པོ་དེ་དེ་འདྲ་ཡོད་ཟེར་བ་ལ་གསེང་ལ་གཡུག་ཤིག་ཟེར་བཞག་ཨ་ནི་གཅིག་པུ་ཟེར་མཁན་ཅིག་ཡོད་རེད་བ། ང་ཚོ་རྩྭ་དེ་ཚོ་ན་ཡོང་མཁན་གྱི་པེ་ཐེ་ལ་ཟེར་མཁན་ཅིག་ཡོད་རེད་བ། སེམས་ཅན་དེ་ཚོ་སྐེ་ལ་འབྱར་ནས་ཕྱིན་པ་འབྱར་ཀོ་བ་ཁ་བོ་བྱས་ནས་བྱུང་། ཁོ་ལ་བཙོག་པ་བཏང་ས་ཁྱོན་མེད་རེད་ཟེར་ཡོད་དེ། པེ་ཐེ་ལ་ཟེར་ནས། གྲོད་ཁོག་ཅིག་གང་ན་གང་ཅི་ཡོད་རེད་ད། འོ་དེ་ལ་པེ་ཐེ་ལ་ཟེར་རེད། དེ་ཚོ་ལ་རྩྭ་ཤིག་ཟེར་མིན་འགྲོ། དེ་རི་ལ་ཡོང་བ་དེ་རི་ལ་རི་གི་ས་ཆ་ཁ་ཤས་ལ་དཔེ་ཞིབ་པོ་ཡོད་རེད། སེམས་ཅན་ཉི་མའི་སྐོར་རི་ལ་སླེབས་ཤེས་དེ་དགོང་དག་དམར་ལྕག་ལྕག་འཇག་འོང་རེད། འོ་དེ་ཚོ་ལ་རྩྭ་ཤིག་ཟེར་མིན་འགྲོ། འོ་དེ་ཚོ་ག་པར་གཡུག་དགོས་རེད་ཟེར་ན། ཨ་ནི་ཁོ་རང་རྩྭ་སྔོན་པོ་ཟེར་བཞག་རྩྭ་སྔོན་པོ་དེ་འདྲ་བ་གསེང་པ་གཡུག་དགོས་རེད། བས་ན་དེ་ཚོ་བྲིས་མི་དགོས་ཡིན་ད། ཡང་ན་ཕྱོགས་བསིལ་བ་ཡིན། བསིལ་བ་རུ། ཡང་ན་རྩྭ་སྔོན་པོ་མེད་ན་ད་ང་ཚོ་ཉི་མ་འདྲ་བ་དེ་འདྲ་ཚིག་མ་འགྲོ་སའི་གི་ས་ཆ་བསིལ་ས་དེ་འདྲ་བ་གཡུག་ཤོག་ཟེར་བ། ཕྱོགས་བསིལ་བ་རུ། སྔ་མ་ཞུ་བའི་ཕྱིར་གསེར་སྣོད་བཅང་བར་བྱའོ། སྔ་མ་ཞུ་བའི་ཕྱིར་གསེར་སྣོད་བཅང་བར་བྱའོ་ཟེར་གང་ཡིན་ད་གང་ཅིག་གི་དེ་མིན་ན་སྦྲུལ་བཟུང་ས་ཟེར་དེ་དེ་ན། དེ་ད་དེ་ལུགས་ས་གི་ནི་གསེར་སྣོད་བཅང་བར་བྱའོ་ཟེར་བ། ཡ། ཨ་ལས་སྔ་མ་ཆུ་ཡི་སྲོག་ཆགས། སྔ་མ་ཆུ་ཡི་སྲོག་ཆགས་ཁྲོན་པ་སོགས་ཐག་རིང་པོ་ཕྱིར་ཞུགས་པར་བྱ་ཡི་ཕྱིར་གང་ཟག་གིས་ཀྱང་གསེར་སྣོད་བཅང་བར་བྱ། དེ་རེད་བཞག་ད་ང་ཚོ་དཔེར་ན་ད་ཆུའི་ནང་ལ་ད་ཅི་ཆུ་ཚགས་ནང་ཆུ་ཚགས་ནང་ལ་རྩ་བ་ནས་འབུ་དེ་འདྲ་ཡོད་རེད་བ། ད་དེ་འདྲ་འབུ་དེ་འདྲ་ཡོད་ན་ད་དེ་འདྲ་འབུ་དེ་བ་གཡུག་ས་གི་གཅིག་པུ་ཡིན་ན། གཡུག་ས་གི་ཁྲོན་པ་འདྲ་པོ་དེ་ཚོ་ཐག་རིང་པོ་ཡིན་ན། ཨ་ནི་དེ་འདྲ་གི་འབུ་དེ་ཚོ་བླུག་ས་གི་ད་སྣོད་ཅིག་རོ། ཆུ་འདྲ་པོ་ཅིག་བླུག་ས་གི་དུས་ཚོད་ཕར་ཁུག་དགོས་རོ་ད། ཤི་མ་འགྲོ་བར་ཁུག་དགོས་རོ་བ། འོ་དེ་ཁུག་ས་གི་སྣོད་ཅིག་དེ་བཅང་བར་བྱའོ། ཁོ་ག་འདྲ་ད་ལྟ་སོ་སོའི་འཐུང་སའི་ཆུ་དེ་ནས་བླུགས་ཤེས་ན་འགྲིག་མེད་རོ། ཁོ་ཆུ་ཁྲོན་པ་འདྲ་པོ་གཞན་དག་ཅིག་ལ་སྐྱེལ་དགོས་རོ་བ། དེ་སྐྱེལ་ས་དེ་ཐག་རིང་ཚོད་ཡིན་ན། འོ་དེ་ཁུག་ས་གི་ད་སྣོད་ཅིག་དེ། འོ་ཉར་ཚགས་བྱེད་ཤོག་དེ་རེད་འདུག་འདྲ་ཞིག་བླུགས་ས་ཆུ་ཅིག་ག་མ་རེད། འདི་ཆུའི་ནང་གནས་ཀྱི་སྲོག་ཆགས་ཟེར་ཡོད་མ་གཏོགས། ཆུའི་ནང་གནས་ཀྱི་སྲོག་ཆགས་མིན་པ་དེ་དེ་བླུགས་ན་ནི་སྲོག་ཆགས་ལ་གནོད་འགྲོ། རྩྭ་ཤིང་དེ་འདྲ་ཞིག་ཨ་ཡོད་མེད། འདྲ་ཞིག་ཨ་ཏིང་གི་འདྲ་ཞིག་ཡོད་ས་དེ་དེ་འགྲིག་ཡོད་ཀྱི་རེད། ཁོ་གཅིག་པ་ཡིན་གྱི་རེད་ཟེར། ད་ག་རེ་ཟེར་ཡ། སྔ་མ་ཞུས་པའི་སྔ་མ་ག་རེ་ཟེར། ཆུའི་ནང་གི། ཆུའི་ནང་གི་སྲོག་ཆགས་དེ་ཚོ། ཨ་ནི། ཆུ་ནང་མ་ཆུ་གཞན་དག་ནང་ལ་བླུག་ཡག་གི་ཁུག་གི་ཡིན་ཙང་དེ་ཁུག་ས་གི་ནི་གསེར་སྣོད་བཅང་བར་བྱའོ་ཟེར། གསེར་ས་ཁོ་གསེར་སྣོད་ཚོ་བླུག་ས་གི་བཅང་བར་བྱའོ། ཡང་ན་ཆུ་ཚགས་དེ་ཉིད་ཀྱིས་ཞུགས་པར་བྱའོ། ཡང་མིན་ན་ཆུ་ཚགས་ཁོ་རང་ནང་ཁོ་ཞུ་ཟེར། ད་གང་ཅིག་ཆུ་ཚགས་ནང་ཆུ་འདྲ་བ་ལེན་ཡོད་པ་ཞིག་བྱ་མི་འདྲ། ཆུ་ཚགས་ཁོ་རང་ནང་ལ་བླུག་པ་ཁྱེར་ན་འདྲ་འགྲིག་རེད། ཆུ་ཚགས་ལ་སྲོག་ཆགས་ཆགས་པ་བསལ་བའི་ཐབས་ནི་བཤལ་བ་ཡིན་ནོ། ཆུ་ཚགས་ལ་སྲོག་ཆགས། ཆུ་ཚགས་ཁོ་རང་དཔེ་རླན་པ་ཅིག་ཡུན་རིང་པོ་བཞག་ཅིག་ན་ཡང་ཁོ་རང་ནང་འབུ་ཅིག་རྒྱག་འོང་ཡོད་རེད་བ། འོ་དེ་ཚོ་མ་རྒྱག་པའི་ཐབས་ཤེས་དེ་ག་རེ་བྱེད། ཆུ་ཚགས་དེ་ཡང་དང་ཡང་དུ་བཀྲུ་དགོས་རེད། བཤལ་བཤལ་བཏང་དགོས་རེད། འོ་དེ་རེད། ཐབས་ནི་བཤལ་བ་ཡིན་ནོ། ད་དྲི་མེད་ནི། དྲི་ དྲི་མས་ནི་བཀྲུ་བའོ། འོ་དེ། ཆུ་ཚགས་ཁོ་རང་དྲི་མ་མ་ཁ་ཡི་ཆེད་དུ་ག་རེ་བྱེད་དགོས་ཟེར་ན་ཆུ་ཚགས་དེ་བཀྲུ་དགོས་རེད་ཟེར་རེད། རུལ་བ་ཉིད་དུ་མི་འགྱུར་བས་ནི་སྐམ་པའོ། ཆུ་ཚགས་རུལ་མ་རུལ་ཡི་ཐབས་ཤེས་ག་རེ་བྱེད་ཟེར་ན་ནི་སྐམ་དགོས་རེད། དེ་གཉིས་ཀ་ཡང་ད་དུང་བཙིར་ན་ཕན་པ་ཉིད་དོ། རེད་བ། ཆུ་ཚགས་ཀྱི་དྲི་མ་མ་ཁ་ཡི་ཆེད་དུ་དང་རུལ་མ་འགྲོ་ཆེད་དུ་བཙིར་ན་ལ་སྐམ་ཕན་གི་རེད་ཟེར། ན་ཞིབ་ཚགས། ད་དུང་བཙིར་ན་ཕན་པ་ཉིད་དོ། དགེ་འདུན་དང་། གང་ཟག་དང་ཆུ་ཚགས་དང་ཆུ་ཚགས་མ་རྙེད་པའི་ཤེས་པས་འཇུག་པ་ལ་ཁ་ན་མ་ཐོ་བ་མེད་དོ། ད་དེ་འདྲ་མེད་འགྲོ། ཆུ་ཚགས་ཁྱོན་ཐབས་ཤེས་ཁྱོན་ནས་མེད་པ་དེ་འདྲ་གི་གནས་ཀྱི་འགྲོ་དགོས་བྱུང་སོང་། དེ་ལ་དེ་ཁ་ན་མ་ཐོ་མེད་སོང་ཉེས་པ་མེད་སོང་ནས་ད་ལྟ། འདིར་གར་འགྲོ་དགེ་འདུན་བྱེད་གང་ཟག་བྱེད་ཆུ་ཚགས་བྱེད་ཆུ་ཚགས་མ་རྙེད་པའི་ཤེས་པས་འཇུག་པ་ལ་ཁ་ན་མ་ཐོ་བ་མེད་དོ་ཟེར་བ། འོ་ཡ་ད། དེ་ག་རེ་རེད། ཡ། གསུམ་པ་ཆུ་རུང་བ་རྣམས་ཀྱི་མཚན་ཉིད་ནི་ས། དགེ་འདུན་ཚད་མ། དགེ་འདུན་ཚད་མ་དགེ་འདུན་ལ་སྲོག་ཆགས་དང་བཅས་པའི་ཆུས་ཐ་སྙད་བྱེད་པ་མེད་དོ་ཞེས་བྱ་བ་དང་། འདི་ག་རེ་ཟེར་ན་ཡང་། དགེ་འདུན་ཚད་མ་དགེ་འདུན་འདི་ལ་སྲོག་ཆགས་དང་བཅས་པའི་ཆུས་ཐ་སྙད་བྱེད་པ་མེད་དོ་ཞེས་བྱ་བ་དང་། གང་ཟག་ཚད་མ་གང་ཟག་འདི་སྲོག་ཆགས་དང་བཅས་པའི་ཆུ་མི་སྤྱོད་དོ་ཞེས་བྱ་བ་དང་། ད་འདི་ཟེར་ཡོད་ཟེར་ད། དཔེར་ན་ང་ཚོ་དགེ་འདུན་ད་དགེ་འདུན་ཆ་བཞག་ས་ཡོད་ཀྱི་དགེ་འདུན་དེ་འདྲ་ཡོང་རོགས་ད་དགེ་འདུན་ཚད་མ། དགེ་འདུན་མི་སུ་ཆ་བཞག་ས་དགེ་འདུན་ཚད་མ་དེ་འདྲ་ཡོད་རོགས། དེ་ཚོ་གིས་དེ་ནི་སྲོག་ཆགས་འདི་ལ་སྲོག་ཆགས་འདི་མ་ཟེར་ཆུ་འདི་ལ་སྲོག་ཆགས་ཡོད་མ་རེད་ཟེར་ནས་དགེ་འདུན་གྱིས་དེ་འདྲས་ཀྱི་འདི་ལ་སྲོག་ཆགས་ཡོད་མ་རེད་ཟེར་དེ་འདྲས་ཀྱི་དེ་བྱེད་འདུག་ན་ཨོ་དེ་ལ་ནི་ཆུ་ཚགས་མེད་ན་ཡང་ཨ་རེད་ཆུ་ཚགས་མེད་པ་བྱས་ནས་ཆུ་ལོངས་སྤྱོད་ན་ནི་སྐྱོན་ཡོད་མ་རེད། དགེ་འདུན་འདི་ནི་དགེ་འདུན་ཚད་མ། ཨོ་དེ། དགེ་འདུན་ཚད་མ་དེ་འདྲ་གི་འདི་ན་ང་ཚོ་བརྟག་དཔྱད་བྱེད་དགོས་མ་རེད། ཆུ་འདི་ན་སྲོག་ཆགས་ཡོད་མ་རེད་ཟེར་ནོ་དེ་འདྲ་ཟེར་འདུག་ན། ཨོ་དེ་ནི་ཆུ་ཚགས་དེ་བརྟག་དཔྱད་མ་བྱས་པའི་ལོངས་སྤྱོད་ན་ཡང་དེ་དམིགས་བསལ་ཅིག་ཡིན་པ་འདྲ། དེ་ནི་དགེ་འདུན་དང་། ད་གང་ཟག་ཟེར་མཁན་དང་། གང་ཟག་ཟེར་མཁན་དེ་ཟེར་ན་གང་ཟག་ཚད་མ་གང་ཟག་འདི་སྲོག་ཆགས་དང་བཅས་པའི་ཆུ་འདི་མི་སྤྱོད་དོ་ཞེས་བྱ་བ་དང་། གང་ཟག་ཚད་མ་གང་ཟག་འདི་སྲོག་ཆགས་དང་བཅས་པའི་ཆུ་མི་སྤྱོད་དོ། ཨ་རེ་ཨོ་ད་དེ་ཟེར་མཁན་གྱི་གང་ཟག་དེ་གི་རེད་བ། ད་དེ་ཅིག་དགེ་འདུན་ཚད་མ་དེ་འདྲ་ཅིག་གི་ཆུ་དེ་ལ་སྲོག་ཆགས་ཡོད་མ་རེད་ཟེར་ན་ཁོས་སྲོག་ཆགས་ལོངས་སྤྱོད་ན་ཉེས་པ་མེད་ཅིང་། ད་གང་ཟག་ཡང་གང་ཟག་ཁ་ཤས་ཀྱིས་ཁོ་མི་ཚེ་དེ་ལ་ངས་སྲོག་ཆགས་དང་བཅས་པའི་ཆུ་ལ་ལོངས་སྤྱོད་ཀྱི་མེད་ཟེར་མཁན་གང་ཟག་ཚད་མ་དེ་འདྲ་ཡོང་ཨ་རེ། ཨོ་དེ་ཚོ་གིས་ནི་ཆུ་འདི་ན་སྲོག་ཆགས་ཡོད་མ་རེད་ཟེར་ན། ཨ་ནི་ཁོས་ཆུ་ཚགས་མེད་པ་དེ་ལོངས་སྤྱད་ན་འགྲིག་གི་བྱེད། ཨོ་དེ་རེད་འདུག་འདི། དེ་མཁྱེན་སོང་ག་རེ་ཟ། གང་ཟག་ཚད་མ་ཟེར་ལེ། གང་ཟག་ཚད་མ་སྲོག་ཆགས་དང་བཅས་པའི་ནི་ཆུ་ལ་ནི། གང་ཟག་འདི་གི་རོ། ད་གང་ཟག་འདི་གི་དེ་ནི་སྲོག་ཆགས་དང་བཅས་པའི་ཆུ་ལ་ཁྱོན་ནས་ལོངས་སྤྱོད་ཀྱི་ཡོད་མ་རེད་ཟེར་མཁན་དེ་འདྲའི་ཐ་སྙད་ཐུབ་བསྟན་གྱི་བརྗོད་རོ། ཨོ་དེ་ལྟ་བུ་གི་ཨ་ནི་ཆུ་འདི་ལ་ནི་སྲོག་ཆགས་ཡོད་མ་རེད་ཟེར་སོང་ན། ཨ་ནི་དགེ་སློང་གིས་ནི་ཆུ་ལ་བརྟག་དཔྱད་བྱེད་མ་དགོས་པ་དང་ནི་ཆུ་ཚགས་ལ་བཙག་མ་དགོས་པ་བྱས་ནས་དེ་འདྲའི་ལོངས་སྤྱོད་ན། སྐྱོན་མེད་གི་དེ་རེད་འགྲོ། ད་འདི་གང་ཟག་ཚད་མ་གང་ཟག་འདི་སྲོག་ཆགས་བཅས་པའི་ཆུ་ལ་མཆོད་པ་དང་། ད་ཆུ་ཚད་མ་ཆུ་ཚགས་འདིས་བཙགས་པའི་ཆུ་དུས་ཐམས་ཅད་དུ་དག་པ་ཡིན་ནོ། ད་དེ་ན་བསྟན་ཏོ། ཆུ་ཚགས་ཟེར་ཅང་། ཆུ་ཚགས་ཚད་མ། ད་གང་ཟག་ཐམས་ཅད་འདི་བཞིན་དུ། དགེ་འདུན་ཚད་མ་གང་ཟག་ཚད་མ་ཆུ་ཚགས་ཚད་མ་ཆུ་ཚད་མ་ཟེར་ནས་ཚད་མ་བཞི། རེད་བ། ད་ཆུ་ཚགས་ཚད་མ་ཟེར་དུས་ཆུ་ཚགས་འདི་གིས་བཙགས་ཞེས་པའི་ཆུ་དེ་ལ་ནི་སྲོག་ཆགས་ཁྱོན་ནས་ཡོད་མ་རེད་ཟེར་མཁན་གྱི་ཆོས་ཀྱི་འདུག་ན། འོ་དེ་ལ་ད་དགེ་སློང་གཞན་གྱིས་ད་ལོངས་སྤྱོད་ན་ལ་འོ་དེ་ཉེས་པ་མེད་མཁན་བྱས། ད་ཆུ་ཚགས་འདི་གིས་ཆུ་བཙགས་ཚར་རེད་ཟེར། འདི་གིས་བཙགས་ཚར་ཟེར་དེ་ད་འབུ་ཁྱོན་ནས་ཡོད་མ་རེད་ཟེར་ཡ་ཞིག་ངུ་རོ་ད། འོ་དེ་ཆུ་ཚགས་ཚད་མ་ཟེར་མཁན་དེ་རེད་ཤག་ད་ཆུ་ཚད་མ་ཟེར་མཁན་དེ་ག་རེ་ཟེར་ན། ཆུ་ཚད་མ་ ཁང་པ་ལ་སོགས་པའི་ཆོས་འདི་ལ་ནམ་ཡང་སྲོག་ཆགས་མེད་ཅེས་བྱ་བ་རྙེད་པའི་ཤེས་པས་མ་བརྟགས་པ། འཇུག་པ་ལ་ཁ་ན་མ་ཐོ་བ། ཁང་པ་འདི་ན་སྔོན་མ་འབུ་ཁྱོན་ནས་སྲོག་ཆགས་ཁྱོན་ནས་ཡོང་མྱོང་མ་རེད། འོ་དེ་འདྲ་གི་ཐ་སྙད་ཐུབ་བསྟན་མཁན་གྱི་དེར་ཆོས་འདུག་ན་དེ་ཆོས་ཚད་མ་རེད། འོ་དེ་ལ་ནི་ཆོས་ཚད་མེད་ན་ཡང་ལོངས་སྤྱོད་ཆོག་གི་རེད། ད་གང་དེ་བཤད་དང་། མ་བརྟགས་པ་མ་བརྟགས་པ་འཇུག་ཤོར་མཁན་དེ་བཤད་དང་། དགེ་འདུན་ཚད་མ། གང་ཟག་ཚད་མ། ཆོས་ཚད་མ། ཆོས་ཚད་མ། དགེ་འདུན་ཚད་མ་ཟེར་ན། ཤེས་པས་འཇུག་པ་ཁ་ན་མ་ཐོ་མེད་དོ། དེ་ཡོད་མ་རེད་ཟེར་འདྲ་པོ་དང་། ནི་གང་ཟག་ཚད་མ་ཟེར་མཁན་དེ་རེད་མ་ཟེར། གང་ཟག་འདི་གི་གང་ཟག་ཆོས་སྲོག་ཆགས་དང་བཅས་པའི་ཆོས་ལ་ད་ལོངས་སྤྱོད་སྤྱོད་ཀྱི་ཡོད་མ་རེད་ཟེར་གི། འོ་དེ་འདྲས་ཀྱི་གང་ཟག་གི་ད་བི་གི་བསྟན་པའི་ཆོས་དང་། ནི་ཆོས་ཚད་མ་ཟེར་མཁན། ཆོས་ཚད་འདི་བཙལ་བ་ཡིན་ན་འབུ་ཁྱོན་ནས་ད་ཡོང་གི་མ་རེད་ཟེར་ད། ནི་ཆོས་ཚད་མ་ཟེར་མཁན་དེ་ཆོས་ཁང་པ་འདི་ལྟ་བུ་ན་འབུ་ཁྱོན་ནས་སྲོག་ཆགས་ཁྱོན་ནས་ཡོང་མྱོང་ཡོད་མ་རེད་ཟེར་ནས། འོ་དེ་འདྲའི་རིགས་ཀྱི་ད་དེ་ཡིན་ན། དེར་ཆོས་དེ་ལ་ཡང་ད་ཆོས་ཚད་འདྲ་པོ་མ་བརྒྱབ་ཞིག་ལོངས་སྤྱད་ན་ཡང་ཉེས་པ་མེད་མཁན་དེ་རེད་གསུངས། རེད། ད་འདི་དེ་མི་འདྲ། བཅུས་པ་དང་ཁྲོམ་པ་དག་ནི་ཉི་མ་འཆར་ཀ་ཚུན་ཆད་བརྟགས་པ་ཉིད་ཀྱི་རྗེས་འཇུག་གོ་ཟེར་ཏེ་དེ་ཡིན་མི་འདྲ། ད་དཔེར་ན་ད་རིང་འདྲ་པོ་ཅིག་ཆོས་དེ་ཆོས་ཚད་བརྒྱབ་ཤེས་ཡོད་ན། ཆོས་ཚད་བརྒྱབ་ཤེས་ཀྱི་ཡོད་ན་ད་དེ་གི་སང་ཉིན་ག་དུས་བར་དུ་གོ་ཆོད་རེད་ཟེར་ན། སང་ཉིན་ཉི་མ་མ་ཤར་ཚུན་ཆད་ལ་ནི་ཡང་ཡང་བསྐྱར་ཡང་བསྐྱར་ཆོས་ཚད་རྒྱག་དགོས་མ་རེད་ཟེར། དེ་གོ་ཆོད་ཀྱི་རེད་ཟེར། རེད་བ། ད་རིང་ང་ཚོས་ཆོས་ཀྱི་ད་ཆོས་ཚད་བརྒྱབ་བཞག་ཞུས་ན། ད་རིང་ད་ཞོགས་ཀས་ཚད་བརྒྱབ་ཡིན་ན་ད་རིང་ཉི་མ་རེ་རེ་བཞིན་དུ་ཆོས་ལོངས་སྤྱོད་ག་ར་ཡང་ཆོས་ཚད་རེ་རྒྱག་དགོས་རེད་ཟེར་ཏེ་རྒྱག་དགོས་མ་རེད་ཟེར། སང་ཉིན། འོ་ད་ཉི་མ་འཆར་ཀ་ཚུན་ཆད་ནི་ཁོ་ཆོས་དག་པར་ཆ་བཞག་དེ་དེ་ད་ལོངས་སྤྱོད་ཆོག་གི་རེད་ཟེར། དེ་གི་ད་དེ་མི་འདྲ། དམིགས་བསལ་འདྲ་ཅིག་མི་འདྲ། དེ་ནི་རྐང་འགྲོས་སྣོད་སྟོང་པ་མཐོང་ན་དགང་བྱའོ་ཟེར་ཏེ། ཆོས་ལ་སྤྱོད་པ་དང་འབྲེལ་བའི་ལས་གཞན་བསྟན་པ་ཟེར་གྱི་རེད་དོ། ས་བཅད་ཁོ་རང་ལ། སོ། ད་ཆོས་ལ་ལོངས་སྤྱོད་ཡོང་དུས་ད་ཆོས་ཚད་རྒྱག་དགོས་རེད་ཟེར་ཡ་འདྲ་པོ་ད་དེ་འདྲ་ཡིན་དུས་ད་དེ་ལ་ང་ཚོ་མ་སོང་ན་གཞན་དག་གི་འོ་དེ་དང་འབྲེལ་བའི་གི་ད་བསླབ་བྱ་ག་རེ་ཡོད་རེད་ཟེར་ན། རྐང་འགྲོས་སྣོད་སྟོང་པ་མཐོང་ན་དགང་བྱའོ། ད་དགེ་འདུན་གྱི་ང་ཚོ་ཡིན་ན་ཞབས་འཁྲུ་ས་གི་ཆུ་བླུགས་ས་གི་དེ་འདྲ་ཆུ་སྣོད་དེ་འདྲ་ཡོད་རེད་པ་ད། འོ་དེ་འདྲ་གི་དེ་འདྲ་ད་སྣོད་ཅན་དེ་ཆུ་མ་ཚོགས་སྟོང་པ་རེད་འདོད་ན་ཨ་ནི་སུ་དང་སུས་མཐོང་བྱུང་ན་དེ་ནས་ཆུ་ཡར་བཀང་དགོས་རེད། འོ་དེ་དེ་རེད་ཤག་ནི་ཆུ་དང་གཞན་གྱི་སྣོད་ཀྱང་ཉེ་བར་བཞག་པར་བྱའོ། ནི་དེ་འདྲ་ཡིན་ཙང་ད་ཆུ་སྣོད་སྟོང་པ་ཡིན་ན་ཆུ་བཀང་དགོས་ཡིན་ཙང་དེ་འདྲ་ཡིན་ཙང་དེ་འདྲ་ཆུ་བླུགས་ཡག་གི་ཆེད་དུ་ཆུ་སྣོད་དེ་འདྲ་བཞག་དགོས་རེད། དེ་མ་ཡིན་པའི་གི་ནི་དགེ་འདུན་གྱི་དེ་འབྲུ་མར་ལ་སོགས་པ་ད་ལྟ་དེ་འདྲ་དགེ་འདུན་གྱི་རྫས་གཞན་དག་བླུགས་ས་གི་འོ་སྣོད་གཞན་ཡང་ནི་ཉེ་བར་བཞག་པར་བྱའོ། དེ་རེད། དེ་ནི་དགེ་འདུན་གྱི་དེར་གཏོགས་པ་ནི་སྣོད་སྤྱད་འདྲུད་པའི་ལས་ཡིན་ནོ། ད་དེ་འདྲའི་ཆུ་སྣོད་ཡར་ཆུ་བཀང་མཁན་འདྲ་པོ་དང་ད་དེ་འདྲ་ཞིག་འདུག་བ། དེ་ག་རེ་ཟེར་གི་རེད་ཟེར་ན་དགེ་འདུན་གྱི་ང་ཚོ་ཡི་ཞལ་ཏ་12་ནང་ལ་དེ་ཟེར་གྱི་བ། སྣོད་སྤྱད་འདྲུད་དང་གོས་ཡིན་ཟེར་གྱི་ཡོད། ཨོ་སྣོད་སྤྱད་འདྲུད་པ་ཟེར་གྱི་དེ། དེ་ད་ག་འདྲ་ཆུ་སྣོད་ཕར་བཞག་མཁན་དང་དེ་ན་ཆུ་འདྲ་པོ་དེ་འདྲ་ནས་ཡར་བཀང་ཅིག་བྱེད་མཁན་གྱི་དེ་ལ་ག་རེ་ཟེར་གི་ཟེར་ན། ཞལ་ཏ་12་པའི་ནང་ལ་སྣོད་སྤྱད་འདྲུད་པའི་ནང་ལས་བྱེད་པ་ཟེར་གྱི་དེ། ཨོ་དེ་རེད་ཟེར་འདུག་རེད་སོང་། དགེ་འདུན་གྱི་དེར་གཏོགས་པ་སྣོད་སྤྱད་འདྲུད་པའི་ལས་ཡིན་ནོ། འདིར་སྦྱིན་པ་དང་བླང་བ་དག་ཀྱང་མ་བསྡུས་པ་མ་ཡིན་ནོ། ཨ་ན་སྣོད་སྤྱད་འདྲུད་པའི་ལས་དེ་གི་དེའི་གི་ཆོས་ཀྱི་ཆུ་སྣོད་དེ་ཚོ་ཡར་བཀང་ཡག་དང་ནི་ཆུ་སྣོད་ཁོ་རང་དེ་བཞག་ཡག་འདྲ་པོ་དང་ཁོ་ལ་དེ་ལས་དེ་མ་གཏོགས་ཡོད་མ་རེད་པས་ཟེར་ན་དེ་ཚད་ཀྱི་མ་རེད། འདིར་གཏོགས་པ་ཟེར་འདིར་ད་ལྟ་སྣོད་སྤྱད་འདྲུད་པའི་ལས་བྱེད་པ་ཅིག་འདུག་བ། དེའི་ལས་ཀ་འདྲ་པོ་ལས་འགན་གཞན་དག་ག་རེ་ག་རེ་ཡོད་རེད་ཟེར་ན་ནི་དེ་འདྲའི་གི་གཞན་ལ་ཕར་ད་ག་ཚོད་ང་ཚོ་སྣོད་སྤྱད་འདྲ་པོ་ཆུ་འདྲ་པོ་དེ་རིགས་གཞན་ལ་ཕར་སྦྱིན་དགོས་ན་སྦྱིན་པ་འདྲ་པོ་དང་ཡ་རེད། འོ་ཡང་གཞན་དག་རྩ་ཚུར་བླང་དགོས་ཡ་འདྲ་པོ་སློང་དགོས་འདྲ་པོ་དང་འཐབ་རྩོད་བྱེད་དགོས་འདྲ་པོ་དེ་ཚོ་དེ་དེའི་ལས་འགན་རེད། འདིར་སྦྱིན་པ་དང་བླང་བ་དག་ཀྱང་མ་བསྡུས་པ་མ་ཡིན་ཟེར། འོ་དེ་དེའི་ལས་འགན་ཡིན་པ་དེ་ད་ད་ལྟ་རྟགས་ལ་བཤད་ཡག་གི་སྣོད་སྤྱད་འདྲུད་པའི་གི་ལས་འགན་འདྲ་པོ་ཡིན། དེ་དེ་གི་མ་བསྟན་པ་མ་ཡིན་ཟེར་བསྟན་པ་ཡིན་ཟེར་བ། དེ་ནི། ཁྱིམ་པ་རྙིང་པ་དམྱལ་བ་ཉིད་ལ་དེ་ཡོད་པ་ཉིད་ན་སྦྱིན་པར་བྱའོ། ཁྱིམ་པ་ཟེར་ཏེ་རྙིང་པ་ཟེར་ཡ་དེ་ང་ཚོ་རྙིང་པ་དེ་ཁྱིམ་པ་ཁོ་རང་རྙིང་པར་གོ་རྒྱུ་མི་འདུག་རྙིང་པ་ཟེར་ཏེ་ཁྱིམ་པ་དེ་འདྲ་གི་རྩ་ལ་དགེ་འདུན་གྱི་ཅ་ལག་རྙིང་པ་དེ་འདྲ་གཡར་བཞག་པ་ཡིན་ན་དམྱལ་བ་ཟེར་མཁན་དེ་གཅིག་པུར་ཁུག་ད། གཡར་ཚར་བའི་ཅ་ལག་དེ་ཚོ་ཁུག་ད། དམྱལ་བ་ཟེར་ཏེ། ད་གང་ལྟར་ཁྱིམ་པ་དེ་འདྲའི་རྩ་ལ་དགེ་འདུན་གྱི་ཅ་ལག་ཡོ་བྱད་རྙིང་པ་འདྲ་པོ་དེ་འདྲ་གཡར་བཞག་པ་དེ་འདྲ་ཡོང་གི་རེད་བ། ཨོ་དེ་འདྲ་གཡར་བཞག་པ་དེ་འདྲ་ཡོད་ན། ནི་དགེ་འདུན་ལ་ང་ཚོ་ཐོས་པ་ཡོད་ན་ད་ལག་ཐོགས་མི་འདུག་ན། ཨ་ནི་ད་ཡང་ད་ལྟ་སྣོད་སྤྱད་འདྲུད་མཁན་དེ་ཚོ་གི་ཁོ་ཚོ་ལ་ཕར་རང་འཇགས་ཕར་གཡར་ཆོག་གི་རེད། ཧ་གོ། རྙིང་པ་ཟེར་ཏེ། དགེ་འདུན་གྱི་ཡོ་བྱད་རྙིང་པ། བསྙལ་བ་ཟེར་ཏེ་གཡར་ཟིན་པ་རེད་བ། བསྙལ་བ་ཉིད་ལ་དེ་དེ་ཡོད་པ་ཉིད་ན་ཟེར་དགེ་འདུན་ལ་ད་ང་རང་ཚོ་ལག་མ་ཐུབ་པའི་ལོངས་སྤྱོད་ཡག་ད་ཐོད་པ་འདྲ་པོ་དེ་འདྲ་ཡོད་ན་ཁོ་ཚོས་གཡར་ཆོག་རེད། སྦྱིན་པར་བྱའོ་ཟེར། འདི་གཡར་པོ་སྦྱིན་པར་བྱའོ་ཟེར་མ་གཏོགས་གཏན་དུ་སྦྱིན་པ་མ་ཡིན་ཟེར་བཞག་དེས་གཙུག་ལག་ཁང་དུ་ཡོན་བདག་རྣམས་ལ་སྦྱིན་པར་བྱ་བ་ཉིད་ཀྱང་མ་བསྟན་པ་མ་ཡིན་ནོ། ད་ད་ལྟ་ཁྱིམ་པ་ལ་དེ་འདྲ་ཡོ་བྱད་རྙིང་པ་དེ་འདྲ་གཡར་དགེ་འདུན་ཐོད་པ་ནི་གཡར་ཆོག་གི་རེད་ཟེར་ནས་ཅིག་བསྟན་སོང་། ཨོ་དེ་གཡར་ཆོག་གི་རེད་ཟེར་བསྟན་ཡོང་དུས་ད་དེ་གི་ང་ཚོས་མ་ཟེར་ན། དེ་གི་ད་ཤུགས་ལ་ཟེར་ན་འདྲ་ག་རེ་ཟེར་ན་དེ་ག་རེ་བསྟན་གི་ཡོད་ཟེར་ན་གཙུག་ལག་ཁང་དེ་ཚོ་ལ་ད་ང་ཚོ་སྦྱིན་བདག་འདྲ་པོ་དང་དེ་འདྲ་ཡོང་གི་ཡོད་ན་དེ་ལ་ཡང་ནི་དགེ་འདུན་གྱི་ཡོ་བྱད་དེ་ཚོ་གཡར་དགོས་པ་དང་དེ་ཡང་འདི་གི་བསྟན་པ་ཡིན། དེའི་ཟེར་ཏེ། ད་ལྟ་ལྟ་མ་དེ་གི། རེད་བ། ཁྱིམ་པ་ལ་ཡོ་བྱད་གཡར་ཆོག་རེད་ཟེར་ཅིག་ཚིག་བརྗོད་རེད་བ། འོ་དེ་གི་གཙུག་ལག་ཁང་དུ་ཡོན་བདག་རྣམས་ལ་སྦྱིན་པར་བྱ་བ་ཉིད་ཀྱང་མ་བསྟན་པ་མ་ཡིན། གཡར་ཆོག་པ་དེ་དེ་གི་བསྟན་པ་ཡིན། དགེ་སློང་ལ་ནི་འདི་གསར་པ་ཟེར་འདི་སྔོན་འཇུག་ར་ག་མི་འདི། དགེ་སློང་ལ་འོ་དེ་གོ་ས་རེད་བསམ་སྟེ། འདི་དེར་མི་འདི། འདི་གཅིག་པ་རེད་མི་འདྲ། འདི་གསར་པ་ང་ཚོ་གསར་པ་དེ་རྙིང་པ་གི་གསར་དེ་ནི་སྔོན་འཇུག་ག་ཡོད་རོ། དེ་ཡིག་ཡིན་ས་རེད་འདི། དགེ་སློང་ལ་ནི་གསར་པ་ཕྱིར་བླངས་པ་མེད་པ་ཉིད་དོ། ད་དེ་ཚོ་ད་ཁྱིམ་པ་འདྲ་པོ་དང་དེ་ཚོ་ལ་དགེ་འདུན་གྱི་ཡོ་བྱད་གཡར་ཆོག་གི་སྐད་བཤད་རོ། ད་དགེ་སློང་དེ་ཚོ་ལ་རོ་དགེ་སློང་ད་ང་ཚོ་དགེ་སློང་སྒེར་པ་དེ་འདྲ་ཡོང་རོ། དེ་ཚོ་ལ་ཡང་ནི་དགེ་འདུན་ལ་སོ་སོ་གི་ལོངས་སྤྱོད་ཡག་གི་ཡོ་བྱད་གསར་པ་ཡོད་ན་ནི་དགེ་སློང་དེ་ཚོ་ལ་ད་ཡོ་བྱད་ཐོད་པ་དེ་ཚོ་ཚུར་ལེན་མི་དགོས་པ་གཏན་དུ་གཡར་ཆོག་རེད། སྤྲད་ད་ག་འདི་སྦྱིན་ཆོག་རེད། ཐོད་པ་དེ་རེད། དགེ་འདུན་གྱི་ཅི་ཚེ་ཡིན་ན་དགེ་འདུན་རང་ཉིད་ལ་ད་གསར་པ་ཡོད་པ་བྱས། ད་ཅ་ལག་དཔེར་ན་ང་ཚོ་འདི་ད་ག་རེ་ཟེར་ཆུ་སྣོད་འདྲ་པོ་ཅིག་ག་རེ་ཡིན་ན་ཡོ་བྱད་ཅིག་དགེ་འདུན་ལ་གསར་པ་ཡོད་པ་ཅིག་དགེ་སློང་སྒེར་པ་ཅིག་ལ་མེད་པའི་ལག་ཐོགས་དུས་ན་ད་དེ་ནི་དེ་སྦྱིན་ཆོག་རེད། སྤྱིར་བཏང་ནི་དགེ་འདུན་གྱི་ཅི་ཚེ་ཡིན་ན་ད་དེ་ནི་སྦྱིན་ཆོག་གི་ཅིག་བཤད་ཡོད་རེད་བ། ང་ཚོ་གཅིག་པུ་ཡོད་བ་ག་ས། དགེ་འདུན་དེ་ལ་མགོ་རིལ་སྐྱེས་པའི་དགེ་འདུན་ཟེར་མཁན་ཅིག་དང་མགོ་རིལ་མ་སྐྱེས་པའི་དགེ་འདུན་ཟེར་མཁན་ཅིག་ཡོད། མགོ་རིལ་སྐྱེས་པའི་དགེ་འདུན་ཟེར་མཁན་དེ་དགེ་འདུན་གྱི་ཡོ་བྱད་དེ་འཚོང་བ་དང་སྟེར་བ་ལ་སོགས་པ་དབང་ཆ་ཡོད་མཁན་དེ་ལ་མགོ་རིལ་སྐྱེས་པའི་དགེ་འདུན་ཟེར་བ། རེད་བ། འོ་ད་དེ་འདྲའི་རེད་ཟེར་ཏེ། འདི་བླངས་ཟེར་ཏེ་གཏན་དུ་སྤྲད་མ་གཏོགས་ཅིག་ཚུར་ལེན་མི་དགོས། འོ་དེ་སྦྱིན་ཤོག་ཟེར་བ། གསར་པ་ཕྱིར་བླང་བ་མེད་པ་ཉིད་དོ། ད་སྣོད་སྤྱད་ཀྱི་ཆེད་དུ་མཛོད་ཁང་བསྐོ་བར་བྱའོ། ད་དགེ་འདུན་གྱི་ངོ་ཚ་འཛིན་ཚན་ཆ་ལ་ས་ཁང་པ། ད་དེ་སྒོ་སྒོ་ར་མ་གཏོགས་དགེ་སློང་དག་ཏུ་སྣོད་སྤྱད་ཁང་པ་ཆ་རུ་གཉིས་མཉམ་དུ་ཁང་པ་འདས་ནས་འདུག་ཡོད་མ་རེད། དགེ་འདུན་གྱི་ད་སྣོད་སྤྱད་འདྲ་མ་འདྲ་ཅིག་སྒོ་སྒོ་ར་ཚོགས་པ་ཞིག་མི་འོ་དེ་འདྲའི་ལུགས་སྲོལ་གྱི་མཛོད་ཁང་ཁང་པ་ཁང་པ་བསྐོ་བར་བྱའོ་ཟེར། ད་རྒྱབ་ཞེས་ཟེར་གྱི་ཡོད་རེད། བསྐོ་བར་བྱའོ་ཟེར། ས་དང་ཟངས་མའི་སྣོད་སྤྱད་དག་སོ་སོར་བཞག་པར་བྱའོ་ཟེར། ས་གི་སྣོད་སྤྱད་འདྲ་པོ་དང་ཟངས་ཀྱི་སྣོད་སྤྱད་དེ་འདྲ་ཡིན་ན་ཁོ་ཚོ་མཉམ་དུ་བཞག་རྒྱུ་མ་རེད་ཟེར། ཁོ་ཚོ་དུང་ཁ་བརྒྱབ་ནས་རྫ་ཁུ་གྱོང་རག་གི་རེད་ཟེར། སྣོད་སྤྱད་ང་ཚོ་དཔེ་བཤད་དོ། ག་ས་མ་དོ་ལ་ཤི་ན་མ་མ་དོ་མ་ལ་ཤི་མ་མ་དེ་ན་ཤི་ས་དང་ཁོ་གཉིས་མཉམ་དུ་བཞག་ཡིན་ན་ས་གི་སྣོད་དེ་གྱོང་རག་གི་རེད་བ། དེ་གྱོང་རག་ཡིན་ཙང་ཁོ་གཉིས་སོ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 ་ཁང་པ་སོ་སོ་སོ་ནས་ཁང་པ་སོ་སོ་ནས་བཞག་ཡོད་ཟེར། དེ་ནི་ཆུ་ག་རེ་ཟེར་ཉེ་བཞག་ཟེར་ཉེ་བ་མི་འདི། ཉེ་བ་ཟེར་གྱི་འདི་ནི་ཆུ་བཞག་པ་ཆགས་ཟེར། ཆུ་ཉེ་ཟེར་གྱི་ན་འདི་བར་ཆད་ཡོད་ས་རེད། ད་ཆུ་ཉེ་བ་བཞག་པ་ཆགས་ཟེར་དེ་ཟེར་ཡོད་རེད། ད་ག་ད་ང་ཚོ་ཁྲུས་བྱེད་ཡ་འགྲོ་བ་ད་དགེ་འདུན་ཡིན་ཡིན་དེ་སྔ་མ་གི་ད་རྒྱ་གར་ལ་ལྷག་པར་དུ་ཆུ་དེ་ག་བ་ཡིན་ན་ཅིག་ཏེས་མ་རེད་ན་ཁྲུས་དགོངས་ཤིག་རེད་བ་དེ། བ་དེ་ཆུ་ཉེ་བ་བཞག་པ་ཆགས་ཟེར། གར་བབ་ཏུ་མི་བཞག་གོ་ཟེར་ན་ཆུ་བཞག་དགོས་ཟེར་ང་ཚོ་ག་ས་གང་བྱུང་མ་བྱུང་བཞག་རྒྱུ་ཡོད་མ་རེད་ཟེར། གར་བབ་བབ་བཞག་ས་དེ་རེད་བ། མི་བཞག་གོ་ཟེར། དེའི་ཆེད་དུ་ཆུ་ཁང་བྱའོ། ད་ལྟ་ཆུ་བླུག་ས་ད་ང་ཚོ་ཆུ་ཁང་སྤྲང་གི་ཚུལ་ན་ཟེར་ཡིན་པ་རེད། ཆུ་ཁང་བྱའོ་ཟེར། ད་ནི་ཆུ་ཁང་དེ་མཚམས་འདྲ་དུ་ག་བ་ཅིག་རྒྱག་དགོས་རེད་ཟེར་ན། གཙུག་ལག་ཁང་གི་ནང་གི་ལྷོ་ནུབ་ཀྱི་མཚམས་སུའོ། ག་རེ་ཟེར་ན་དེ་ལྟ་བུ་རེད། བསིལ་གྲིབ་ཏུ་ཁོ་ཆོས་ཆེ་ཡོད་ཟེར་ན། ལྷོ་ནུབ་ངོས་དེ་ཉི་མ་ཞིག་ཕོག་མེད་མི་འགྲོ། ང་ཚོས་ན་ལྷོ་ནུབ་ཟེར་འདུལ་བ་རེ་ཁྱིག་མ་རེད། ལྷོ་འདི་རུ་ནུབ་འདི་རུ་འདུལ་བ་མཚམས་ཀྱི་ལྷོ་ནུབ་མཚམས་དེ་ག་དེ་ཉི་མ་རེ་ཞིག་ཕོག་ལྟ་བུ་རེད། ཉི་མ་དེ་ཕོག་དཀའ་བས་ཟེར། རྟག་ཏུ་དེ་ལ་གྲིབ་ནག་འཁོར་བ་རེད་ཟེར་བཞག་སྟེ་རིང་འདུལ་ན་རེད། རྒྱུ་མཚན་དེ། ལྷོ་ནུབ་མཚམས་རྒྱག་དགོས་དེ། ཆུ་གྲང་མོ་དེ་རེད་ཟེར། ཁོ་བསིལ་གྲིབ་ཆུ་བསིལ་བ་ཞིག་བསྡད་ཀྱི་རེད་ཟེར། འདི་གསུངས་འདུག་ཕྱོགས་གང་དུ་བཞག་ན་གཙུག་ལག་ཁང་གི་ནང་གི་ལྷོ་ནུབ་ཀྱི་མཚམས་སུ་བྱ་སྟེ། དེར་རྟག་ཏུ་གྲིབ་མ་བབས་པའི་ཕྱིར་རོ་ཟེར། གྲིབ་ནག་རྟག་པར་གྲིབ་ནག་འཁོར་རེད་ཟེར། ཡ་ད། དེ་ནི་སྐར་ཁུང་བྲི་བར་བྱའོ་ཟེར། ད་ཆུ་ཁང་དེ་ལ། འདི་ཆུ་ཁང་ཟེར་འདི་དེ་ཡིན་ཟེར། ད་ང་ཚོས་གཅིག་པུ།